ད་བླ་མ་བརྒྱུད་པའི་རྣམ་ཐར་དེ་ནས་མར་བྱས་ནས། རྗེ་རིན་པོ་ཆེ་གི་རྣམ་ཐར་ཞུ་མ་དགོས་པ་བྱས། དཔེར་ན། རྗེ་རིན་པོ་ཆེ་སྐུ་འཁྲུངས་དུས་ད་ཨ་ལས་རྗེ་རིན་པོ་ཆེ་ཞུ་མ་དགོས་འདུག་མཁས་གྲུབ་རིན་པོ་ཆེ་ཁ་སང་ཟུར་དུ་ཞིག་ཞུས་ཚར་རེད། ད་ཡིན་ནའི། སྲས་ཀྱི་ཐུ་བོ་ཡིན་པའི་ནང་ཐུགས་ཀྱི་སྲས་ཀྱི་གཅིག་པུ་ཡིན་པ་དེ་ཞུས་ཚར་ཡིན་པ་དེ་རེད། གསུང་བ་རེད་པོ་དེ། རྗེ་རིན་པོ་ཆེ་དགོངས་པ་རྫོགས་ཁ་ལ། མཁས་གྲུབ་རིན་པོ་ཆེ་དང་བུ་ཆེན་གང་ག་ཡོད་རེད། ཡོད་ནས་ཨ་ནི་དགོངས་པ་རྫོགས་དུས། རྗེ་རིན་པོ་ཆེ་སྐུ་གདུང་དེ་ཁྲུ་གང་མ་གཏོགས་མེད་ཟེར་བ་རེད། ཡིན་ཡང་ཡིན་མ་རེད་ན་ཆུང་ཆུང་ཅིག་མ་གཏོགས་མི་འདུག་ཟེར་གི། དགོངས་པ་རྫོགས་པའི་སྐུ་དུས་ཞལ་རས་ལ་གཉེར་མ་ཡོད་རྒྱུ་ཕར་བཞག་ནས་ཕྱག་དང་སྐུ་གཟུགས་ལ་གཉེར་མ་ཡོད་མ་རེད། ཤེལ་གྱི་བཟོ་འདྲ་ཅིག་ཡོད་རེད་པས། དཀར་ཡོལ་གྱི་ལྷ་ནང་བཞིན་བྱས་ནས། དགོངས་པ་རྫོགས་ཁ་ལ། ཀ་ལི་ཞག་ཚི་མེད་པ་ཞིག་འཁྱེར་ཤོག་གསུངས། དེ་ནང་ནང་མཆོད་ཀྱི་བླུགས་ནས། ཨ་ནི་ཞལ་འདོན་ཁོ་རང་ཚོས་གོ་ཡོད་མ་རེད། ག་རེ་གསུངས་ཡོད་ན་ནང་མཆོད་དེ་ཕུལ་རེད། ནང་མཆོད་ལྷ་མང་པོ་ཅིག་ལ་ཕུལ་ནས་ག་རེ་ཡིན་ན་གཙོ་བོ་བདེ་མཆོག་མིན་འགྲོ་བསམ་པ་མང་པོ་ཅིག་གསང་འདུས་ཡིན་ནའི་བདེ་མཆོག་ཡིན་ན་ནང་མཆོད་ཅིག་ཕུལ། ཨ་ནི་དེ་འདྲ་བྱས་ནས། དགོངས་པ་རྫོགས་འགྲོ་དུས་འོད་ཀྱི་གཟིམ་ཆུང་ནང་ལོགས་ལ་འོད་ཀྱིས་ཁེངས་ཡོང་བ་རེད། ཨ་ནི། གཟིམ་ཆུང་འོད་ཀྱིས་ཁེངས་ལ་སྐུ་གདུང་ཁོ་རང་གི་བའི་འོད་ཀྱི་གོང་བུ་དང་འདྲ་བོ་ཅིག་བྱུང་ནས་ཨ་ལས། ཕྱག་གིས་འཆང་ནུས་ཀྱི་མ་རེད་བ། ཐུགས་དམ་འོད་གསལ་མ་གྲུབ་ཀྱི་བར་དུ་སྐུ་གཟུགས་ཁོ་རང་འོད་ཀྱི་བཟོ་འདྲ་བོ་ཅིག་བཞུགས་པ་རེད། ང་ཞག་གྲངས་མང་པོ་ཅིག་གི་རིང་ལ། ནམ་མཁའ་ལ་བའི། འོ་འདི་ཡོང་ཡོད། ཆར་པ་སིལ་སིལ་རེ་གཏོང་། མེ་ཏོག་གི་ཆར་པ་ཡང་གཏོང་། ལྷགས་པ་བསིལ་པོ་ཆུ་བའི་གནོད་པ་མེད་པའི་ལྷགས་པ་ཅིག་ཡང་མཚམས་མཚམས་ཡོང་། ལྷགས་པ་རྒྱག་གི་ཡོད་རེད་དེ་ཆུ་མིག་རྩ་ནས་གསོད་གི་ཡོད་མ་རེད། ཕྱི་ལོགས་པའི་ཆུ་གཟིམ་ཆུང་ཕྱི་ལོགས་དང་གཙུག་ལག་ཁང་དང་ག་བ་ཡིན་ས་ཕྱི་ལོགས་ལ་བའི་གོ་ཆུ་ཁ་ལ་ཆུ་མིག་བཀྲམ་ཡོད་རེད། ཆུ་མིག་ཡང་གསོད་གི་ཡོད་མ་རེད། འོ་དེ་འདྲ་བྱས་ནས། ཨ་ནི་དགོངས་པ་རྫོགས་ཚར་ནས་སྲིད་ཞིའི་ཞལ་ཆུ་ཕྱི་ལ་ཞུས་ནས་མི་དངུལ་གདུང་རིན་པོ་ཆེ་ནང་ལ་བཅུག་མཇུག་མ་དེའི་མཇུག་ལ་གསེར་གདུང་བྱས་ནས་གསེར་གདུང་ཡོད་ངེས་རྒྱུ་ཚ་རྒྱུ་ཚ་རེད། སོ་བུ་གཅིག་གིས་གཡོགས་པ་རེད། མཁས་གྲུབ་རིན་པོ་ཆེ་གི་ཕྱག་དཔེ་དཀའ་གནད་འདྲ་པོ་དེ་འདྲ་ལ་བས་ཅིག་དགོངས་པ་འཁོར་ཡོང་དུས། དགོངས་པ་བཞེས་ནས་དཀའ་གནད་འདྲ་པོ་དེ་འདྲ་ལ་གཏུགས་དུས། ད་ངའི་བླ་མ་བཞུགས་ཡོད་ན་བཀའ་འདྲི་ཞུ་ཆོག་པ་ཡིན་པ་ལ་ད་བཀའ་འདྲི་ཞུ་ས་རྩ་ནས་མི་འདུག་བསམ་ཐུགས་ཞེ་དྲག་སྐྱོ། ཨ་ནི་བླ་མ་དྲན། མཎྜལ་ཕུལ། སྤྱན་ཆབ་བསིལ། གསོལ་བ་བཏབ། དེ་འདྲའི་རེ་རེ་བྱེད་དབང་ལ་རེ་རེ་ཞལ་ཕེབས་ཡོང་གི་ཡོད་རེད། ཨ་ནི་མར་རེ་རེ་བྱོན་ཡོང་ནས་ང་ཡི་བུ་སྙིང་མི་དགའ་བ་བྱེད་མི་དགོས། ངས་ཁྱོད་བཞག་ནས་གང་དུ་ཡང་མི་འགྲོ་གསུངས། ཨ་ནི་དཀའ་གནད་ག་རེ་དོགས་པ་ཡོད་ན་དོགས་པ་དེ་འདི་འདྲའི་འདྲ་རེད་ཟེར་དུས་ཚུར་བཀའ་གནང་། དེ་འདྲ་གནང་གི་ཡོད་རེད། དེ་དུས་འཁོར་དག་པ་སྣང་བརྒྱད་གང་ག་ཡོད་འདྲ། ཡོད་འདྲ་འདུག་ཨ་ནི། དགོངས་པ་རྫོགས་དུས། རྒྱལ་བ་དགེ་འདུན་གྲུབ་བཞུགས་ཡོད་མ་རེད། དགེ་འདུན་གྲུབ་ལ་ཁྱོད་མ་སྡོད། སྟོད་ལ་ཡ་གཙང་སྟོད་ལ་ཡ་འགྲོ་ཤོག་གསུངས། སྡོད་ས་སྐྱིད་པ་ཅིག་བྱུང་ན་སྡོད་ས་དབེན་པོ་ཅིག་བྱུང་ན་སྒྲུབ་པ་ཡོད་ཤོག་གསུངས་ནས། མས་བཀའ་གནང་བྱས་ཕེབས་དགོས་བྱུང་། ཕེབས་འདོད་ཡོད་མ་རེད་དེ་ཕེབས་དགོས་བྱུང་བ། བླ་མ་བཞག་བྱས་ཕེབས་འདོད་ཡོད་མ་རེད་དེ་བླ་མའི་བཀའ་རེད་ཕེབས་དགོས་བྱུང་བ་རེད། ཨ་ནི་འགའ་ཤས་ཀྱིས་རྒྱལ་བ་དགེ་འདུན་གྲུབ་པའི་ཐུགས་མ་མཉེས་པའི་དགོངས་པ་དཀྲུགས་ནས་ཕུད་པ་རེད་ཟེར་མཁན་བྱུང་ཡོད་རེད། འགའ་ཤས་ཀྱིས་དགེ་འདུན་གྲུབ་ལ་མ་མཉེས་པ་ཡོད་མ་རེད། མི་ཡི་དཀྲུག་ཤིང་ཅན་གྱི་ཕྲུག་ཡིན་པས་སློབ་མ་ཡིན་པས་དཀྲུག་ཤིང་ཅན་རེད་ཟེར་ཁ་བཏང་མཁན་བྱུང་ཡོད་རེད། དེ་འདྲའི་གང་ཡང་མ་རེད། བའི་སྲས་ཀྱི་ཐུ་བོ་བའི་སྲས་གཞན་དང་མི་འདྲ་བ་གི་ཐུགས་ཀྱི་སྲས་རེད། སྟོད་ལ་འགྲོ་ཞིག་གསུང་དགོས་ཡ་དེ་བསྟན་པའི་དོན་དག་རེད། ཁོང་མི་བླ་མ་བཞག་ཕེབས་པ་ཡིན་ཙང་དང་པོ་ཐུགས་སྐྱོ་པོ་བྱས། ཨ་ནི་བླ་མ་རང་ལ་གསོལ་བ་བཏབ་བྱས་ཕེབས་ནས་ད་རེས་སང་ཉིན་གཙང་བཀྲ་ཤིས་ལྷུན་པོ་དགོན་པ་ཡོད་ས་ཁ་ཐུག་དེ། རྡོ་ཁྲིད་བསྣམས་ནས་ཕེབས་ནས་དེ། ཞལ་འདོན་འཇམ་དཔལ་མཚན་བརྗོད་གསུང་གི་ཡོད་རེད། དེ་ཁྲིད་སླེབས་དུས་ཆོས་ཀྱི་རྗེས་འཛིན་ལེགས་པར་མཛོད་ཟེར་ཚིག་དེ་ཁ་ཐུག་ཁས་ངལ་གསོ་བརྒྱབ་ས་ལ། ཡང་མཇུག་མ་མར་ཕེབས་ཡོང་དུས་ཅིག་ལ་དེ་ཁ་ཐུག་དེ་ཡང་ཆོས་ཀྱི་རྗེས་འཛིན་ལེགས་པར་མཛོད་ཟེར་ཁེལ་བ་རེད། ཡང་ད་འདས་ངས་ཆོས་ཏོག་ཙམ་ཅིག་བཤད་ཐུབ་ཀྱི་མེད་འགྲོ་བ་དགོངས་པ་ཞིག་བྱུང་། དེ་ནས་ཡ། སྣར་ཐང་གི་རི་མགོ་དེ་བྱང་ཆེན་གངས་རི་ཟེར་སྒྲུབ་པ་སྐྱོན་ཞིག་བཞུགས་པ་རེད། དེ་སྒྲུབ་པ་སྐྱོན་ས་དེ། རི་གཅིག་གི་འདབས་དེ་རེད། རི་ཡར་ཙོག་ཙོག་བྱས་རྩེ་དེ་རི་ཡོད་རེད། དེ་རི་འདབས་དེ་ཡོད་རེད། དེ་ནས་ཚུར་བསྐོར་ཡོང་དུས་འདི་ཕྱོགས་ངོས་རི་རྡོག་རྡོག་དེ་གང་སླེབས་སོང་། དེ་ནས་མར་བྱས་མི་གི་སྣར་ཐང་དགོན་པ་དེ་ཡོད་རེད། སྣར་ཐང་དགོན་པ་ལ་བླ་མ་ཡང་མ་འདི་ཡོད་ཨ། ད་ངས་མཚན་ཞུ་ས་མི་རག་འདུག་དེ། གཅིག་རེད་ཨ་ལས་བླ་མ་རྩ་ཆེན་ཞིག་བྱུང་ཨ། གྲུབ་པ་ཤེས་རབ། མ་རེད། སྣར་ཐང་དགོན་པའི་བླ་མ་ཆེན་པོ་ཆེན་པོའི་གྲུབ་ཆེན་ཞེ་པོ་ཅིག་ཡོད་རེད། ན་བཟའ་འདྲ་ཅིག་གོན་བསྡད་མཁན་ཅིག་ཡང་ཡ་ཟི་དེ་འདི་རེད་ཡོད་པ། ག་རེ་ཟེར་དགོས་རེད། ཡང་གི་དགོན་པ་གཅིག་པུ་དེ་ང་འགྲོ་མ་མྱོང་། ད་ཁོང་འགྲོ་བ་སྐྱོན་བྱས་ཤོག་ནི་རྗེ་བཙུན་སྒྲོལ་མ་མངོན་སུམ་དུ་ཞལ་གཟིགས། ག་དུས་ཡིན་ལབ་པའི་ཞལ་གཟིགས་ཀྱི་ཡོད་ད། ཁོང་རྗེ་བཙུན་སྒྲོལ་མ་ཞལ་ཡང་ཡིན་ཡང་དུ་གཟིགས་པ་ཙང་ཉི་མ་གཅིག་ལ་གསོལ་བ་མཆོད་པའི་སྐུ་མདུན་གྱི་ཕུད་མཆོད་བཞུགས་སུ་བཞག་པ་དེ། ཕྱག་གི་འདུག་རྩེ་མོ་དང་བ་ལ་བ་ཅག་རྗེ་བཙུན་སྒྲོལ་མའི་སྐུ་ཅིག་བཟོ་ནས་དེ་བཞག་པ་རེད། བཞག་ཙང་དངོས་སུ་བཞུགས་པ་རེད་ཡེ་ཤེས་པ། ཨ་ནི་དེ་བསྟན་བྱས་ཉར་བཞུགས་པ་རེད། དེའི་གསུང་བྱོན་པ་རེད། ང་འདུག་སེ་མ་བཞག་མ་འོངས་པ་ན་མི་ཚོ་གྲོད་ཁོག་ལྟོགས་དུས་ང་ཟ་ཡོང་གསུངས་ནས་པ་རེད་བ། ཨ་ནི་མི་དངུལ་གྱི་གདུང་བཅུག་ནས་དངུལ་གྱི་རྗེ་བཙུན་སྒྲོལ་མ་དེ་ལས་ཆེ་ཙམ་ཅིག་བྱས་པ་དེ། རྗེ་བཙུན་སྒྲོལ་མ་དེ་ནང་ལོགས་ཡང་གཟུངས་གཞུག་བྱས་བཅུག་ནས་བཞེངས་ནས་ཡར་ཉར་བཞུགས་པ་རེད། ཨ་ནི་ཀེབ་ཊན། ཡང་གསུང་བྱོན་པ་རེད། ང་འདུག་སེ་བཞག་ནས་མ་འོངས་པ་ན་བཤིག་བྱས་བཙོང་གི་རེད་གསུངས་ནས། དེ་ནས་ཡང་རྗེས་ལ་ས་གི་སྐུ་རེད། འདམ་བག་གི་བཟོ་ནས་སྐུ་འདྲ་ཆེན་པོ་ཡོད་རེད། ད་སྐུ་འདྲ་འདི་བཙུགས་གིན་འདི་ག་ཚོད་ཡོང་ཡོད། དེ་འདྲ་ཞིག་གི་སྐུ་ཅིག་བཞེངས་ནས་དངུལ་གྱི་སྐུ་འདྲ་དེ་དེ་ནང་ལོགས་ལ་བཅུག་ཡོད་རེད། དེ་གའི་ཡང་ནས་ཡང་དུ་གསུང་བྱོན་གྱི་ཡོད་རེད། སྒྲོལ་མའི་སྐུ་དེ་གཟི་བརྗིད་ཆེན་པོ་བྱེད་འདུག་པས། ཨུ་པས་དེ་ཕར་སྒོར་སྒོར་འགྲོ་བ་ཅིག་གི་ཞལ་ཁ་ཕྱེ་སང་སང་ཅིག་ལ་མཇལ་དུས། པའི་དད་པ་ཡང་འགྲོ་མཁན་ཞལ་ཡི་ཏོག་ཞལ་ཡོང་མཁན་ཞིག་ཡོད། འོ་ད་ངོར་དགོན་པ་ནང་ལ་རེད། ངོར་དགོན་པའི་ནང་གི་བླ་མ་ཀུན་བཟང་ཟེར་མཁན་ཅིག་ཡོད་རེད། དེ་མཁས་པ་ཡིན་པ་འདྲ། ཡིན་པ་འདྲ་དེ་རྒྱལ་བ་དགེ་འདུན་གྲུབ་མཁས་གྲུབ་གཉིས་ལྡན། མཁས་པ་ལ་རྒྱལ་བ་དགེ་འདུན་གྲུབ་ཧ་ཅང་གི་མཁས་པ་ཆེན་པོ། གྲུབ་པ་ལ་གྲུབ་ཐོབ་ཆེན་པོ། མ་གཞི་སྤྱན་རས་གཟིགས་རེད། ཁོང་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། ཨ་ནི་རྗེ་བདག་ཉིད་ཆེན་པོའི་སྲས་ཀྱི་ཐུ་བོ་བྱས། གཞན་དང་མི་འདྲ་བ་ཅིག་ཡོད་རེད། ཉམ་ཆུང་ཉམ་ཆུང་བྱས་ནས་སྒྲུབ་པ་སྐྱོན་བཞུགས་བསྡད་པ་རེད། ཡིན་ནའི་ཁོ་ཉམ་ཆུང་ནས་མ་ཆུང་ནས་ཉིན་ཞག་དཔག་མེད་མ་ཁེལ་ཟེར་ཡ་འདྲ་བོ། གཅིག་གཏུག་གཉིས་གཏུག་བྱིན་རླབས་ཆེན་པོ་ཡིན་ཙང་གསུངས་པས། གཞན་དང་མི་འདྲ་བ་ཡིན་དུས་ཞབས་ལ་གཏུག་མཁན་མང་ཙམ་ཡོང་ན་ངོར་པ་ཀུན་བཟང་དེ་ཏོག་ཙམ་མ་དགའ་བ་རེད། ད་དེ་འདྲ་ཡིན་ཙང་ད་ང་གང་དྲག་དེ་དེ་བས་སུན་པོ་འདྲ་བོ་ཞེ་དྲག་དེ་གནང་ཙང་། མར་ལོག་འགྲོ་བ་ལ་བླ་མས་བཀའ་མ་སྒྲུབ་ཡར་རྒྱུགས་ཤོག་གསུངས་ཙང་། ཨ་ལི་འགྲོ་ཡ་མེད། མར་ལོག་ཡོང་ཆོག་ཅིག་ཞུ་བ་ལ་ནི་རྗེ་རིན་པོ་ཆེ་དགོངས་པ་རྫོགས་ཚར། ཞུ་ས་མེད། མ་བསྡད་རང་བསྡད་རེད། ཐུགས་སྐྱོ་པོ་ཞེ་པོ་བྱུང་ནས། ཨ་ནི་རི་དེ་རྩེ་དེ་ཡར་འགྲོ་ནས་རི་རྩེ་དེ་ཕེབས་ཏེ། མར་ལྟ་དུས་དགའ་ལྡན་གྱི་ས་ཆ་ཡོད་ས་དེ་ཤར་ངོས་ལ་འཁེལ་གྱི་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་གི་པའི་སྐུ་གསུང་གསང་གསུམ་གྱི་ཡོན་ཏན་དྲན། ཐུགས་ཞེ་པོ་སྐྱོ། དད་པ་ཆེན་པོའི་ངང་ནས་ཤར་གངས་རི་དཀར་པོའི་རྩེ་མོ་ནས་ཟེར་ཡ་དེ་མགུར་མ་དེ་དེ་ནས་གསུངས་པ་རེད། ཁོང་པའི་སྐྱོ་པོ་ཞེ་དྲག་བྱུང་བ་ཙང་ཐུགས་སྐྱོ་སངས་འདྲ་བོ་ཅིག་ལ་བས་སངས་སངས་སངས་ལ་ཕེབས། རི་དེ་རྩེ་མར་ཤར་ངོས་ལ་ལྟ་དུས། ད་མ་གཞི་རྗེ་རིན་པོ་ཆེ་གི་ཐུགས་རྗེ་ཡིན་གྱི་རེད། ཐུགས་རྗེ་ལྕགས་ཀྱུ་རིན་པོ་ཆེ་གི་རང་སྣང་ཡིན་གྱི་རེད། གནམ་ལ་སྤྲིན་དཀར་པོ་གཞན་དང་མི་འདྲ་བ་ཅིག་ཡ། གནམ་ལ་ཡ་འཁོར་བྱས་ནས་ལྡིང་ཡོད་རེད། དེ་མཐོང་བ་ད་ག་ཡ་ད་ཕ་གིའི་འོག་ལ་དགའ་ལྡན་དགོན་པ་ཡོད། ངའི་ཕ་བླ་མ་པའི་དམ་པ་དེ་དེ་ན་བཞུགས་ཀྱི་ཡོད་རེད་བསམ་དེ་དྲན་ནས། ཨ་ནི་ཤར་གངས་རི་དཀར་པོའི་རྩེ་མོ་ན་སྤྲིན་དཀར་པོ་གནམ་ལ་སྙེགས་འདྲ་བ་དེ་མཐོང་བའི་མོད་ལ་བླ་མ་དྲན། དྲན་བསམ་ཞིང་བསམ་ཞིང་དད་པ་སྐྱེས་ཟེར་ཡ་དེ་རྩོམ་དེ་བྱས་ནས་མགུར་གསུངས་པ་རེད། སྤྲིན་དཀར་པོ་ལྡིང་བའི་ཤར་ཕྱོགས་སུ། ག་ས། ཞིང་དགའ་ལྡན་རྣམ་པར་རྒྱལ་བ་དེར། མཚན་བརྗོད་པར་དཀའ་བའི་རིན་པོ་ཆེ་ཕ་བློ་བཟང་གྲགས་པ་ཡབ་སྲས་བཞུགས། ཟེར་དེ་མ་དགའ་རབ་ཡོད་རེད། འོ་དེ་འདྲ་བྱས་མར་འཛུལ་སོང་ནས་ཨ་ནི། ལར་དེང་སང་གངས་རིའི་ཁྲོད་འདི་ན། རང་བསྟན་པ་འཛིན་པ་ཁས་བླངས་ཤིང་། གཞན་དེ་ཚེ་དགྲ་ཡི་དྭངས་མར་འཛིན། གསུང་ཡ་དེ་འོ་ད་ཐུགས་སྐྱོ་བའི་གསུང་དེ་དེ་རེད། ལར་ཟེར་དུས་མ་གཞི་ནས། དེ་རིང་སང་ཉིན་པའི་བོད་གངས་ཅན་འདི་ནང་ལ་རང་བསྟན་པ་འཛིན་པའི་བསྟན་འཛིན་གྱི་བླ་མ་པའི་ཆེན་པོ་ཡིན་ཟེར་བྱས། མི་བསྟན་པ་འཛིན་མཁན་བྱུང་ནས་དེ་ལ་དགའ་སྒོམ་བྱེད་རྒྱུ་ཕར་ལྟར་བཞག་ནས་པའི་ཕྲག་དོག་བྱས་ནས་དགྲ་ཡི་དྭངས་མ་འདྲ་བོའི་དགྲ་གི་པའི་ནང་ནས་དགྲ་དྭངས་མ་འདྲ་བོ་ཅིག་འཛིན་གྱི་འདུག་ད་དེ་ངོ་མ་ཀུན་བཟང་ལ་གསུང་གི་ཡོད། ཐུགས་སྐྱོ་པོ་བྱུང་བ་དགོངས། ད་དེ་ནས་མ་བྱས་ནས་ད་ག་རེ་ཟེར་དགོས་རེད། དགྲ་ཉོན་མོངས་འདུལ་ཐབས་མི་བྱེད་པར་ཤགས་འགྱེད་པ་ཙམ་གྱིས་བྱས་ཉེས་ནས། འདི་བྱ་རྒོད་ཕྱོགས་སུ་གནས་པ་ལ། བློས་ནོར་བུ་ཆུང་བ་དོན་རེ་ཆུང་། དོན་དེ་ལྟར་གོ་ཡི་བཤེས་གཉེན་ང་གསུང་ཡ་དེ། འོ་ད་དེ་དོན་ཚིག་གསལ་པོ་རེད། ངས་ཚིག་འགྲེལ་རྒྱག་དགོས་ཡ་མི་འདུག་དེ་འདྲས་གསུངས། ཨ་ནི་མཇུག་མ་སླེབས་དུས་ཁོང་དེ་ལས་མར་ཕེབས་ནས་ཆོས་རྗེ་བཙུན་ལེགས་པར་མཛོད་ཟེར་ས་གི། སློབ་མ་མང་པོ་འདུས་པ་རེད། སློབ་མ་མང་པོ་བྱུང་བ་ཡིན་ཙང་ཚུར་མར་ཤོག་གསུངས། མི་གེ་ཡ་གི་ཀུན་བཟང་གི་རྣམ་པ་མ་བདེ་བ་བྱས་བསྡད་ཙང་མར་ཆོས་རྗེ་བཙུན་ལེགས་པར་མཛོད་ཟེར་ཏེ་དགོན་པ་ཅིག་བསྐྱོན་ནས་བཀྲ་ཤིས་ལྷུན་པོའི་དགོན་པ་དེ་ཕྱག་བཏབ་ནས་སློབ་མ་དེ་ནས་སྐྱོང་བ་གནང་བ་རེད། ད་བཀྲ་ཤིས་ལྷུན་པོའི་དགོན་པ་དེ་གཞུང་དགོན་བྱས་ནས་མི་འདིར་རྗེ་རིན་པོ་ཆེ་ཡབ་སྲས་སྲས་ཀྱི་ཐུ་བོ་གི་ཕྱག་འདེབས་པ་ཡིན་ཙང་ཕྱིས་སུ། ཨ་ནི་བོད་གཞུང་གི་དགོན་པ་རུ་བྱས། རྒྱལ་བ་ལྔ་པའི་དུས་ལ་པཎ་ཆེན་བློ་བཟང་ཆོས་རྒྱན་ལ་གསོལ་རས་གནང་བ་རེད། ད་རྒྱལ་བ་དགེ་འདུན་གྲུབ་ནས་བརྩིས་ན་ང་ཚོ་རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་དང་པོ་དེ་རེད། རྒྱལ་བ་དགེ་འདུན་གྲུབ་པ་དང་པོ་རེད། དགེ་འདུན་རྒྱ་མཚོ་གཉིས་པ་རེད། བསོད་ནམས་རྒྱ་མཚོ་གསུམ་པ་རེད། ཡོན་ཏན་རྒྱ་མཚོ་བཞི་པ་རེད། བློ་བཟང་རྒྱ་མཚོ་ལྔ་པ་རེད། སྐྱབས་མགོན་ལྔ་པའི་དུས་ལ་ནི་ཞེ་དྲག་གི་དར་རྒྱས་ཆེན་པོ་བྱས་ནས་བོད་གཞུང་ཡང་རྒྱ་ཆེན་པོ། དགའ་ལྡན་ཕོ་བྲང་ཟེར་དབུ་བརྙེས། དྲུག་པ་ཚངས་དབྱངས་རྒྱ་མཚོ་རེད། བདུན་པ་སྐལ་བཟང་རྒྱ་མཚོའི་དུས་ལ་གང་མི་ཟེར་གི་ཡང་བཤད་སྒྲུབ་ཆེན་ཉམས་པོ་ཆེན་པོ། དེ་ནས་བརྒྱད་པ་འཇམ་དཔལ་རྒྱ་མཚོ་རེད། དགུ་པ་ལུང་རྟོགས་རྒྱ་མཚོ། 10པ་མཁས་གྲུབ་རྒྱ་མཚོ། 11པ་ཚུལ་ཁྲིམས་རྒྱ་མཚོ། 12པ་འཕྲིན་ལས་རྒྱ་མཚོ། 13པ་ཐུབ་བསྟན་རྒྱ་མཚོ། ད་རེས་14པ་སླེབས་ཡོད་རེད། ད་བདེ་མཆོག་འདི་གི་བརྒྱུད་རིམ་ནང་བཞུགས་ཡོད་མ་རེད། མ་བཞུགས་དགོས་ཡ་དེ་ཁོང་གཙང་ལ་ཡང་ཕེབས་དགོས་བྱུང་བ་ཡིན་ཙང་དུ་སི་པ་རུ་དེ་ཐེབས་པ་རེད། ད་བརྒྱུད་རིམ་བྱེད་ཀྱི་ཡིན་ན་རྗེ་རིན་པོ་ཆེ་གི་ནས་མཁས་གྲུབ་རིན་པོ་ཆེ་བྱས། ད་མཁས་གྲུབ་རིན་པོ་ཆེ་གིས་རྗེ་རིན་པོ་ཆེ་ཚར་ལྔ་ཞལ་གཟིགས། དགོངས་པ་རྫོགས་ཚར་ནས། པའི་ཞལ་རེ་རེ་གཟིགས་པའི་སྐབས་དུ་དཀའ་གནད་རེ་རེ་དོགས་གཅོད་ཞུ་རྒྱུ་ཡོད་རེད། ཨ་ནི་ཁྱོད་སེམས་མ་དགའ་བ་བྱེད་མི་དགོས། ངའི་བུ་ཁྱོད་རང་བཞག་ནས་ངས་གང་དུ་ཡང་མི་འགྲོ་ཤ་སྟག་གསུངས་ནས་ཚར་བཞི་གི་རིང་ལ་དེ་འདྲ་རེད། མཁས་གྲུབ་རིན་པོ་ཆེ་གིས་བས་ཁྱེད་ཀྱི་གསང་གསུམ་ཡོན་ཏན་དྲན་ནས་དཀའ་གནད་ལ་དོགས་པ་རེ་རེ་བྱུང་བའི་སྐབས་དུ་གསོལ་བ་བཏབ། སྤྱན་ཆབ་བསིལ། ད་བླ་མ་བཞུགས་ཡོད་ན་བཀའ་འདྲི་ཞུ་ཆོག་རེད། ད་མེད་ཙང་ག་རེ་བྱེད་དགོས་སོང་ནས་བས་ཡོན་ཏན་དྲན་ནས་མཎྜལ་རེ་ཕུལ་བའི་སྐབས་དུ་རྗེ་རིན་པོ་ཆེ་ཞལ་གཟིགས། གཅིག་སྐབས་དུས། རྗེ་རིན་པོ་ཆེ་བཞུགས་ཁྲི་སེང་གེ་གིས་བཏེགས་པ་མིན་པ་ལྷ་ཡི་བུ་བརྒྱད་ཀྱིས་ཡར་བཏེགས་ནས་སྤྲིན་པའི་གསེང་ནས་ཁྱེར་ཡོང་ནས་ཞལ་གཟིགས་པ་རེད། ད་ག་ནང་བཞིན་རྗེ་རིན་པོ་ཆེ་གླང་པོ་ཆེ་ལ་ཆིབས་བསྡད་པ་ཅིག་གཟིགས་པ་རེད། ད་ག་ནང་བཞིན་གྱི་རྗེ་རིན་པོ་ཆེ་འཇམ་པའི་དབྱངས་ཀྱི་རྣམ་པ་ཅན་སེང་གེ་ལ་ཆིབས་བསྡད་པ་ཅིག་ཕེབས་པ་རེད། ད་གཞུག་མ་ཨང་ཀི་ལྔ་པ་དེ་ལ་སྟག་ཆིབས་བསྡད་མཁན་གྲུབ་ཆེན་གྱི་རྣམ་པ་ཅན། རས་ཅོག་ཡོད་མཁན་ཐོད་སྐམ་བཅས་རས་ཅོག་བཅས་པའི་གྲུབ་ཆེན་རང་གི་བའི་རྒྱ་གར་གྲུབ་ཆེན་ནང་བཞིན་བྱས་སྟག་ལ་ཆིབས་ནས་རལ་གྲི་ཡོད་མཁན་བྱས། ཐོད་པ་དང་རལ་གྲི་བསྣམས་བསྡད་མཁན་སྟག་ལ་ཆིབས་བསྡད། ཁོ་རང་གི་མཐའ་ལ་གྲུབ་ཆེན་80གིས་བསྐོར་བསྡད་པ་ཅིག་གཟིགས་པ་རེད། དེ་ཉིན་བ་དེ་མཁས་གྲུབ་རིན་པོ་ཆེའི་ཐུགས་དོགས་པ་བྱུང་ས་དེ་གསང་སྔགས་ཀྱི་སྐོར་རེད། སྔགས་ཀྱི་ཟབ་གནད་ཅིག་སྐོར་ལ་དོགས་པ་བྱུང་ནས། ཨ་ནི་བའི་རྗེ་རིན་པོ་ཆེ་བཞུགས་ཡོད་ན་བཀའ་འདྲི་ཞུ་ཆོག་པ་ཡིན་པ་ལ་བསམ། དེ་མ་བྱུང་བ་ཡིན་ཙང་ཨ་ན་གསང་སྔགས་ཀྱི་བའི་དྲི་བ་གནང་མཁན་འདྲ་པོ་ཡིན་ཙང་གྲུབ་ཆེན་གྱི་རྣམ་པ་ཅན་བྱས་ནས་ཕེབས་པ་རེད། ག་དུས་ཡིན་ཡིན་ལ་བུ་ཁྱོད་སྙིང་མི་དགའ་བ་བྱེད་མི་དགོས། ངས་ཁྱོད་བཞག་ནས་གང་དུ་ཡང་མི་འགྲོ་ཤ་སྟག་གསུང་གི་ཡོད་རེད། དེ་ཉིན་འོ་དེ་དེ་ག་གསུངས་ཡོད་རེད། འགྱོ་ད་ཁྱོད་རང་ཡང་ཡོང་རྩིས་གྱིས་གསུངས་ཡོད་རེད། ཨ་ནི་ཡོང་རྩིས་གྱིས་གསུངས་ཙང་ཨ་ནི་བས་ཁྱེད་རང་ག་པར་བཞུགས་ཡོད་ན་ཞུས་རེད། ད་ལྟ་ང་ཡི་དཀྱིལ་འཁོར་རི་བོ་རྩེ་ལྔ་ལ་མངོན་སུམ་དུ་ཡོད་པ་ཡིན་གསུངས་པ་རེད། རྒྱ་ནག་རི་བོ་རྩེ་ལྔ་བཞུགས་ཡོད་ཡིན། ཁོ་རང་དེར་ཕེབས་ཤོག་གསུངས་པ་རེད། རི་བོ་རྩེ་ལྔ་ལ་མངོན་སུམ་དུ་ཡོད་པ་ཡིན་གསུངས་ཡོད་རེད། གཞན་དགའ་ལྡན་ལ་བརྟན་བཞུགས་རེད་པ། དེ་དགའ་ལྡན་ཡུལ་ཁ་ཆོས་མཛད་གཅིག་རེད། བདེ་བ་ཅན་རེད། ཤམ་བྷ་ལ་རེད། ཨ་ནི་མཁས་གྲུབ་རིན་པོ་ཆེས་ཞུ་ཡ་ལ། ང་བས་ད་མགྱོགས་པོ་བཅར་གི་ཡིན། གཞན་དག་ཡང་བས་ཨ་ནི་སྐུ་མདུན་ལ་ཡོང་སྙིང་འདོད་མཁན་དེ་འདྲ་ཡོད་ན་སླེབས་ཐུབ་ཀྱི་རེད་པས། ཡོང་ཐུབ་ཀྱི་རེད་གསུངས་པ་རེད། ད་རྗེ་རིན་པོ་ཆེ་སྐུ་མདུན་ལ་ཡོང་སྙིང་ཡོད་ན་བས་རྒྱུ་ཚོགས་ག་རེ་བསགས་དགོས་རེད་བཀའ་འདྲི་ཞུས་པ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ལ་བས་ཡག་པོ་བསླབ་གསུངས། ལྷ་བླ་མེད་དབྱེར་མེད་ཀྱི་གསོལ་བ་བཏབ། ཡན་པ་གས་མི་དགོས་གསུངས་པ་རེད། ངའི་རྩ་ལ་ཡོང་བ་ལས་སླ་པོ་ཡིན། ཡོང་མཁན་དཀོན་པོ་འདུག་གསུངས་པ་རེད། རེད་རེད་འདུག་ག་ངེས་འབྱུང་གི་བསམ་པ་དེ་ཡག་པོ་སྦྱངས། བྱང་ཆུབ་ཀྱི་སེམས་སྒོམ། ཟབ་མོ་སྟོང་པ་ཉིད་ལ་གང་ཐུབ་ཐུབ་རབ་རྗེས་རྩད་གཅོད་བྱས། ལྷ་བླ་མ་དབྱེར་མེད་གསོལ་འདེབས་བྱས་ན་ད་ལམ་གཙོ་རྣམ་གསུམ་རེད། ང་རང་ཚོ་དེ་འགྲིག་གི་ཡོད་མ་རེད། བྱང་ཆུབ་སེམས་དེ་སྒོམ་རོགས་བྱེད་ཀྱི་ཡོད་མ་རེད། སྒོམ་རིན་མ་ཆོག་པ་བྱས། ངེས་འབྱུང་བྱང་སེམས་ངེས་འབྱུང་ཡང་མ་བརྩི་མ་བཞག་སྟོང་པ་ཉིད་རྟོགས་ལྟ་བ་ཅི་ལྟ་ཡི་ཕ་ཚི་ཕ་ཡི་ལས་སླ་པོ་སྟོང་ཉིད་ལས་སླ་པོ་རེད་མདོག་མདོག་བྱས་ཁ་ཤས་ཀྱིས། སྟོང་པ་ཉིད་ལས་ཁག་པོ་ཅིག་ཡོད་མ་རེད་བ། དེ་སྟོང་པ་ཉིད་ལས་སླ་པོ་རེད། ཁོ་ག་ཡི་ག་ཡི་ཡོད་མ་རེད། མེད་པ་ཅིག་རེད། སྟོང་སྟོང་སྟོང་སང་སང་རེད་ཟེར་མཁན་དེ་འདྲ་ཡོད་རེད། བླ་མ་ཡང་ཡོད་རེད། བླ་མས་གསུང་གི་ཡོད་རེད། དེ་འདྲ་བཞག་དེ་སྒོམ་རིན་མ་ཆོག་པ་བྱས། ཨ་ནི་བའི་གསང་སྔགས་རུ་ཅིག་བྱས། གཏུམ་མོ་སྒོམ། རླུང་སྒོམ། ནམ་མཁའ་ལ་འཕུར་ཡག་ཐུབ་ད། མཐོ་པོ་ཅིག་ཟེར་ད་བསམ་བློ་གཏོང་ནས་སྒོམ་རྒྱག་རྒྱུ་ཅིག་དགའ་པོ་ཡོད་རེད། དེ་གི་མཐོ་ས་མ་སླེབས་དམའ་སར་ལྷུང་འགྲོ་གི་ཡོད་རེད། ད་རྩིག་གདན་མེད་པའི་ཁང་པ་བརྒྱབ་ན་ཟག་འགྲོ་གི་རེད་བ། དེ་རིང་སང་ཉིན་དེ་འདྲའི་ཤ་སྟག་རེད། སྐད་ཆ་བཤད་ན་བྱང་སེམས་ངེས་འབྱུང་བྱང་སེམས་ཅི་ལྟར་སྒོམ་ཟེར་ན་བླ་མ་དེ་ད་ཡག་ག་ཅིག་བཤད་གི་མི་འདུག་བསམ་གི་རེད། འོ་ད་བསྐྱེད་རྫོགས་སྒོམ་ཤོག་པས་རྫོགས་ཆེན་སྒོམ་ཤོག་བསྐྱེད་རིམ་སྒོམ་ཤོག་པས། གཏུམ་མོ་སྒོམ་ཤོག་པས་ཞེ་པོ་ཅིག་རེད། ཞག་པོ་གཉིས་གསུམ་ལ་སངས་རྒྱས་ཀྱི་རེད་ཟེར་ན་དགའ་ཐག་གིས་ཆོད་ནས་ནི་གཉིད་ཡང་མ་ཁུག་པ་ཅིག་སྒོམ་གི་རེད། ཞག་པོ་གཉིས་གསུམ་མི་དགོས་ལོ་གཉིས་གསུམ་སོང་ན་ག་གེ་རེད་ཡ་ཡོད་མ་རེད། སངས་རྒྱས་ཀྱི་ཕ་དེར་ཀྱང་ས་ཐོབ་ཡ་ཡོད་མ་རེད། ལྷ་ཡི་སྒོམ་མི་དགོས། སྔགས་ཡི་བགྲང་མི་དགོས། བའི་ལས་སླ་པོ་ཅིག་སངས་རྒྱས་ཀྱི་ཡོད་རེད་ཟེར་མཁན་ཅིག་སྒོམ་དེ་མང་པོ་ཡོད་རེད། སྔན་མ་ཟེར་ནི་ཡོད་རེད། ཨ་ནི། དེ་འདྲའི་ལ་མགོ་འཁོར་གཅིག་ཡིན་པ་རེད་བསམ་དགོངས་ཁག་བྱས། ཡོང་རྒྱུ་ག་གེ་མེད་པ་བྱས་ནས། པའི་བསམ་པ་ཡག་རུ་མི་འགྲོ། སྤྱོད་པ་ཡག་རུ་མི་འགྲོ། མདོག་ངན་རུ་འགྲོ། སྤྱོད་པ་ངན་རུ་འགྲོ། ད་བར་དུ་ཅིག་ལ་རྐུ་མ་རྐུ་སྐྱག་རྫུན་བཤད། གང་ཡོང་ཡོང་བྱེད་ཡ་དེ་མང་པོ་ཡོང་གི་འདུག་བ། ང་རང་ཚོ་ལག་ལེན་ལ་བའི་བདག་པས་གཞན་གཅེས་རྒྱུ་ཕར་བཞག་རང་གི་མགོ་ཐོན་པ་དེ་ཐབས་རྫས་མེད་པ་ཅིག་ལ་ཁ་ནས་ཕུ་རོགས་ཞེ་དྲག་བཤད་ཅིག་བྱེད་ཡག་གི་ཆོས་དེ། ཆོས་དང་ར་ཅིག་གཏུགས་ན། པའི་རོ་ཁྱེར་བ་ན་རོ་ཁོལ་མཁན་ནང་བཞིན་འཇམ་གྱིས་བྱས་པ་རེད། ད་འདི་བ་རོ་ཁོལ་གི་ཡོད་མ་རེད། དེ་དཔེ་དེ་ཁ་ཁ་རེད། འདི་བ་རོ་ཡོད་ན་གདན་ཁྲི་སྒང་ལ་བཞག་ཁྱེར་འགྲོ་གི་རེད། མི་གཉིས་ཀྱིས་ཁྱེར་འགྲོ་གི་རེད། ང་ཚོ་དེ་བ་ཡང་མ་རོ་སྒལ་པ་ཁོལ་དགོས་རེད། བྱས་ཙང་རྒྱབ་སྤྲོད་ཅིག་ཁྱེར་དགོས་རེད། རོ་སྒལ་ཁ་ཕར་ལོག་ཁོལ་མཁན་ཁ་ཚུར་ལོག་རྒྱབ་སྤྲོད་ཅིག་ཁྱེར་དགོས་རེད་དང་། དེ་ག་ནང་བཞིན་ཆོས་དང་བསྟུན་ན་རོ་ཁྱེར་བ་ནང་བཞིན་འཇམ་གྱི་རེད་དེ་འདུག་གསུངས་ཡོད་རེད། དེ་ག་རེད། ང་ཚོའི་ལས་ཀ་གང་ག་ཆོས་དང་རྒྱབ་འགལ་ཤ་གཅིག་རེད། ཆོས་དང་བསྟུན་ན་སྐྱེ་བོ་ཀུན་དང་འགལ། དམ་པའི་ཆོས། སྐྱེ་བོ་ག་རེ་ཟ་ཀུན་དང་བསྟུན་ན་དམ་པའི་ཆོས་དང་འགལ་ཟེར་བ་རེད། མི་ཚོ་དང་མཐུན་པོ་བྱས་ལས་ཀ་བྱེད་པ་འདོད་པ་ཡོད་དེ་བྱས་ན་ཆོས་དང་རྒྱབ་འགལ་རེད་དེ་བ་རེད། ཆོས་ནང་བཞིན་བྱེད་མཁན་ནི་མི་ཚོ་དང་འགྲོ་གི་ཡོད་མ་རེད། སུ་གཅིག་དང་མཐུན་གི་ཡོད་མ་རེད། ཆོས་སྐད་ལ་རྟ་རི་བ་མང་པོ་བྱས། མི་སྐད་ལ་ཁྱི་མི་རི་བ། ཆོས་དང་གང་ཟག་གི་བར་ན་ཧར་པ་མི་ཤོང་ཙང་གསུང་ཡ་དེ་དེ་རེད། ད་ང་ཚོ་གསུང་གི་ཡོད་རེད། ཆོས་སྐད་ལ་རྟ་རི་བ་མང་པོ་བྱས། རྟ་རི་བ། རྟ། ཆོས་སྐད་ལ་གོང་བྱེད་ཀྱི་ནི་རིམ་པ་བྱས་ནས་རྟ་ཅིག་རི་གི་ཡོད་རེད་ཟེར་རེད་དེ། ཆོས་པའི་རྫི་བོ་ཞེ་པོ་ཅིག་མིང་བཏགས་གི་ཡོད་རེད། ཡས་གཅིག་གི་མ་གཅིག་པ་ཆོས་པའི་རྟ་རི་ཡག་གི་ཆོས་བྱས། And ཆོས་སྐད་ལ་རྟ་རི་བ་མང་པོ་བྱས་གསུང་བ་རེད། མི་སྐད་ལ་ཁྱི་མི་རི་བ་མང་པོ་བྱས་ཟེར་བ་རེད། ཆོས་བྱེད་མཁན་ཁོ་རང་ལ་ལྟ་ན་རྟ་རི་རྒྱུ་ཕ་དར་ཅིག་ཁྱི་ཅིག་རི་གི་ཡོད་མ་རེད། ཐེབས་ཆག་ཐེབས་ཆག་ཅིག་ཡོད་རེད་ད། ཆོས་དང་གང་ཟག་གི་བར་དུ་ཧར་པ་མི་ཤོང་ཙང་བྱས། ཆོས་ཟེར་མཁན་དེ་རང་གི་རྒྱུད་ཐོག་ཏུ་བྱོན་ནས་སེམས་དང་ཆོས་གཉིས་འདྲེས་དགོས་རེད། སེམས་ཀྱི་ཆོས་ཆོས་ཀྱི་སེམས་ལ་བཟོ་ལྟ་སྤྲད་ནས་སེམས་དེ་ཆོས་ལ་ཕྱོགས་དགོས་རེད། སེམས་དང་ཆོས་དབྱེར་མེད་རེད། མ་བྱས་པ་བྱས་སེམས་ཁ་ཁ་བྱས་ཆོས་དེ་ཁ་ཁ་བྱས། ཁོ་གཉིས་བར་དུ་ཧེ་བག་ཞེ་དྲག་བྱས། ཧར་པ་མི་ཤོང་ཙང་བྱས་མི་འགྲོ་གི་ནས་ཤོང་ཙང་ཅིག་གི་ཧར་པ་ད་བོད་སྐད་རྙིང་པ་རེད། ད་ང་ཚོ་སྐད་ཆ་འཕྲོས་སོང་བ་རེད། ད་ཡང་རྗེ་རིན་པོ་ཆེ་སྐུ་མདུན་ལ་འགྲོ་གི་ཡིན་ན་དཀའ་ལས་ཁག་པོ་མེད་སོང་ཡིན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་རང་ལ་བསླབ་ཤོག་གསུང་བ་རེད། ད་ང་རང་ཚོ་ངེས་འབྱུང་ནི་དགོངས་རོགས་བྱེད་གི་མ་རེད། ཚེ་འདི་མི་འཆི་བ་མི་རྟག་པ་བྱས་ཚེ་འདི་ལ་ཞེན་པ་ལོག་པ་ཡང་བྱེད་གི་མ་རེད། ཕྱི་མ་ངན་སོང་དང་སྡུག་བསྔལ་བྱས་ངེས་འབྱུང་འོང་ཞུ་ཟེར་ན་ཨེ་སེམས་སྡུག་རུ་རེད། སྡུག་པོ་མི་སྒོམ་ཟེར་གི་རེད། ངེས་འབྱུང་དེ་ཁག་པོ་རེད། བྱང་ཆུབ་སེམས་སྒོམ་ཞུ་ནས་ད་དེ་འདྲའི་ཅིག་རེད། སྒོམ་ཁག་པོ་ཡོད་རེད། ཡང་དག་པའི་ལྟ་བ་ནི་ལས་སླ་པོ་རེད་ཟེར་གི་རེད། ཁ་ཤས་ཀྱིས་སྟོང་པ་ཉིད་ལས་སླ་པོ་རེད། གལ་སྟོང་པ་ཉིད་དུ་གྱུར་སུ་སྟོང་སང་སང་སང་དང་དེ་ག་རེད་ཟེར་གི་རེད། སྟོང་སང་སང་ཟེར་ཡ་དེ་ཁག་པོ་ཡོད་རེད། སྟོང་ལུགས་དེ་ཁག་པོ་ཡོད་རེད། སོ་སོའི་སྦ་ཁུག་ནང་པེ་ཤག་མེད་ན་སྦ་ཁུག་པེ་ཤག་གིས་སྟོང་པ་རེད་དེ། སྟོང་ཉིད་ཀྱི་སྟོང་སྟངས་དེ་དེ་མ་རེད། སྦ་ཁུག་བསྡད་ཡོད་རེད། སྟོང་པ་སྟོང་རྒྱུ་པེ་ཤག་གིས་སྟོང་པ་རེད། སྟོང་ས་དེ་སྦ་ཁུག་གིས་སྟོང་། ཁོ་གཉིས་ཁ་ཁ་རེད། གཞན་སྟོང་རེད་དེ། ཀ་བ་བུམ་པས་སྟོང་ཟེར་ཡ་རེད། གཞན་སྟོང་སྙིང་པོ་ཅན་གྱི་ལྟ་བ་ཟེར་མཁན་བོད་སྔ་རབས་པ་ཚོས་དར་ཡག་གི་སྟོང་ཉིད་ཀྱི་ཕྱོགས་དེ་རེད། དེ་འདྲའི་ཅིག་ཡོད་རེད། གཙུག་ལག་ཁང་དགེ་སློང་གིས་སྟོང་བ་ལྟ་བུ་མ་ཡིན་གསུངས་ཡོད་དང་། ཁང་པ་ནང་ལ་གྲྭ་པ་བསྡད་མཁན་མེད་པ་གཙུག་ལག་ཁང་ནང་གྲྭ་པ་མེད་ན་ཁང་སྟོང་རེད་པ། ཁང་པ་སྟོང་པ་རེད་ཟེར། ག་རེ་སྟོང་ལུགས་ག་རེ་དེ་ནི་གྲྭ་པ་ཡོད་མ་རེད། མི་བསྡད་མཁན་ཡོད་མ་རེད། ཁང་སྟོང་རེད་ཟེར་གི་རེད། དེ་སྟོང་པ་དེ་གི་སྟོང་རྒྱུ་དགག་བྱ་དེ་དགེ་སློང་རེད། ཁོ་ཁང་པ་ནང་ལོགས་མེད་ཙང་ནི་ཁང་པ་དགེ་སློང་གིས་སྟོང་བྱས་པ་རེད། མ་གཏོགས་སྟོང་པ་ཉིད་ཀྱི་ཕྱོགས་ལ་འགྲོ་ས་ཡོད་མ་རེད། ཐག་པ་སྦྲུལ་གྱིས་སྟོང་ཟེར་ཡ་དེ་རང་སྟོང་རེད། ད་རང་སྟོང་འདྲ་པོ་རེད། ཐག་པ་ཁྲ་ཁྲ་ལ་མུན་པ་པོ་ནག་པོ་ན་སྦྲུལ་ཡིན་པ་སང་ཞེད་སྣང་ལངས་ཀྱི་ཡོད་རེད་བ། དེ་ཡིན་དུས་ལྟ་ཡག་བྱས་ན་སྦྲུལ་མ་རེད། ཁོ་ཐག་པ་དེ་སྦྲུལ་མིན་པ་དེ་རེད། བྱས་ན་ཐག་པ་སྦྲུལ་གྱིས་སྟོང་ཟེར་ཡ་དེ་སྟོང་གཞི་སྦྲུལ་དེ་ཐག་པ་ཁོ་རང་གི་སྟེང་དུ་མེད་པ་དེ་རེད། ད་དེ་ཚོ་སྟོང་པ་ཉིད་ཀྱི་སྐད་ཆ་དེ་ཞེ་དྲག་ཁག་པོ་རེད། ཚོགས་རྒྱ་ཆེན་པོ་བསགས་ན་མ་གཏོགས་སྟོང་ཉིད་རྟོགས་ཁག་པོ་རེད། ང་རང་ཚོ་གང་ག་ལ་སྟོང་ཉིད་ལས་སླ་བསྡད་མཁན་ཤ་སྟག་རེད། དེང་སང་ངས་འདུག་སེ་ལྟ་དུས། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་སྐུ་མཚན་དཔེས་སྤྲས་པ་འཇིག་རྟེན་ལ་སྐུ་དངོས་སུ་བྱོན་པ་རེད། དེ་རེད་དེ་དེ་ནས་ལས་དག་པའི་གང་ཟག་དེ་ཙམ་ཡོད་རེད། རེད་དེ་ཡིན་ན་གང་ཟག་དབང་པོ་རྣོན་འབྲིང་གསུམ་ཡོད་ཙང་དབང་པོ་རྣོན་པོ་ལ་པའི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་རྣམ་མཁྱེན་གྱི་ལེའུ་བསྟན་པ་ཡིན། དབང་པོ་རྟུལ་པོ་སྤྲོས་ཏེ་བཤད་དགོས་པ་ལ་ས་ཡོངས་གཏད་ཀྱི་ལེའུ་མཇུག་རྫོགས་རྫོགས་ཀྱི་བར་དུ་བསྟན་དགོས་བྱུང་བ་ཡིན་གསུངས་ཡོད་རེད། འོ་དེ་ཚོ་གང་ག་སྟོང་ཉིད་བསྟན་གྱི་ཡོད་རེད། སྟོང་ཉིད་བསྟན་པ་ཡོངས་གཏད་ཀྱི་བར་དུ་བསྟན་ན་ཤོ་ལོ་ཀ་1000་ཡོད་རེད། དེ་འདྲའི་གི་པའི་ཟབ་མོ་སྟོང་པ་ཉིད་དེ་ལྟ་དཀའ་བ་རྟོགས་དཀའ་བ། གཏིང་དཔག་དཀའ་བ། ཞེ་པོ་ཅིག་ཡིན་གསུང་གི་ཡོད་རེད། ང་རང་ཚོ་སྟོང་པ་ཉིད་ལས་སླ་ཤོས་ཆགས་བསྡད་པ་རེད། དེ་ཆགས་དགོས་ཡ་ག་རེ་རེད་ཟེར་ན། རྒྱ་ནག་ཧྭ་ཤང་གི་ལྟ་བ་དེ་ཡར་སླེབས་བསྡད་ཡོད་རེད། ད་དར་བསྡད་ཡོད་རེད། མ་འོངས་པ་ན་ཧྭ་ཤང་གི་ལྟ་བ་དར་ཡོང་ཡག་གི་ལུང་བསྟན་ཡོད་རེད། ད་དེ་འདྲ་ཡིན་ཙང་ལྟ་བའི་སྐོར་ལ་ཞེ་དྲག་བཤད་ཀྱི་ཡོད་མ་རེད། སུ་གཅིག་གོ་གི་མ་རེད། དགེ་བཤེས་ཚོ་གིས་ནི་ཁ་སིག་སིག་བྱེད་ཀྱི་རེད། ངོ་ངོ་རྗེན་རྗེན་གྱི་བའི་གོ་བ་བྱས་ན་ཨ་ནི་གོ་བ་བྱས་བཤད་ན་ནི་ཕོག་ཐུག་ཚ་པོ་ཡོད་རེད་ཡང་། ཁ་ཤས་ཀྱིས་གོ་ཁ་ཤས་ལ་ཕོག་ད་འཇམ་མགོན་བླ་མས་དག་ཐེར་རྨད་དུ་བྱུང་བ་མཛད་བཞག་པའི་ཆོས་འདི་ལས་ལྷག་པ་ཅིག་ང་ཚོ་བཙལ་འགྲོ་ས་རྩ་ནས་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ཡང་དག་པ་ད་དཔེ་ཆ་ཤེས་མཁན་ཚོས་ཧ་གོ་གི་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་སྐོར་ལ་འཇམ་མགོན་བླ་མས་གསུངས་ནང་བཞིན་རྒྱས་པ་གོ་བདེ་བ་ཁུངས་དང་བཅས་པ་དེ་འདྲ་ཡོད་མ་རེད། དེ་ནི་ཡང་ཆོས་ཟབ་རུ་ཟབ་རུ་སོང་བ་དང་འཇམ་མགོན་བླ་མས་གསུངས་ཟབ་རུ་ཟབ་རུ། ཨ་ལས་ང་ཚོ་དེ་རིང་བདེ་མཆོག་བཤད་ཁ་བྱེད་དགོས་ཀྱི་འདུག་ག་བདེ་མཆོག་གི་སྐོར་ལ་ཡིན་ནའི། སྦས་དོན་ཀུན་གསལ་པོ་ཏི་གཅིག་ཡོད་རེད། བདེ་མཆོག་རྩ་རྒྱུད་ཀྱི་ཊཱི་ཀ་རེད། མགོ་ལ་མ་ཨ་ལས་རྩ་རྒྱུད་བཤད་རྒྱུད་ཀྱི་ངོས་བཟུང་ཡོང་དུས་ནས་རེད་པས་བོད་སྔ་རབས་པ་ཚོ་བས་ཞེ་དྲག་ཧ་ལོག་ནས་དེ་ཚོ་ལ་དགག་བཞག་གི་སྤྲོས་པ་རྒྱས་པ་གསུངས་ཡོད་རེད། ད་ནང་བཞིན་གྱི་བདེ་མཆོག་གི་བསྐྱེད་རིམ་སྐོར་ལ་གཅིག་རྣམ་བཤད་འདོད་འཇོ་པོ་ཏི་གཅིག་ཡོད་རེད། ཁུངས་དང་ལུང་དང་འབྲེལ་བའི་གཞན་དང་མི་འདྲ་བའི་བཤད་པ་རྣམ་བཤད་ཆེན་པོ་གཅིག་ཨ་ལས་གཞན་ཕར་བཞག་ང་ཚོ་བདེ་མཆོག་གི་སྔགས་ད་ལྟ་འདོན་པ་འདོན་ཡག་ཡེ་ཤེས་ནང་བཞིན་ཨོཾ་ཀ་ར་ཀ་ར་ཀུ་རུ་ཀུ་རུ་ཟེར་ཡག་གི་སྔགས་དེ་དང་། རྐང་བརྒྱད་ཀྱི་སྔགས་དེ་ཚོ་སྔགས་དག་ལོས་དེ་སུ་གཅིག་ཤེས་ཀྱི་ཡོད་མ་རེད། ད་རྗེ་རིན་པོ་ཆེ་གི་བདེ་མཆོག་གི་རྩ་བའི་རྒྱུད་ནང་ལ་སྔགས་བཏུ། སྔགས་བཏུ་ཡག་དེ་ཡོད་ཡིན་ཙང་སྔགས་བཏུ་ནང་བཞིན་བྱས་ནས་ཚུར་བཏུས་ནས། ག་གུ་རྒྱག་དགོས་ས། ཡ་བཏགས་རྒྱག་དགོས་ས། ཞབས་ཀྱུ་རྒྱག་དགོས་ས། མའི་རིང་ཆ་རྒྱག་དགོས་ས། གང་ག་ལ་ཕ་གི་རྩ་རྒྱུད་ནང་ཚུར་བཏུས་བྱས་སྔགས་ཚན་པ་ཚན་པ་ཚན་པ་བྱས་ནས་སྔགས་འབྲུ་100ཐམ་པ་ཐམ་པ་ཐམ་པ་ཙམ་ལ་ཚན་པ་བྱས་ནས་བཏུས་ཡོད་རེད། ཨ་ནི་མ་དག་ཡོང་ས་ཡོད་མ་རེད། ག་འདྲ་སེ་བཏུས་ཡོང་བ་རེད་ཟེར་ན་ཨཱ་ལི་ཀཱ་ལི་གྲངས་ཅན་ནི་གསང་སྔགས་འབྱུང་བའི་རྩ་བ་ཡིན་ཟེར་བྱས་ནས་ཨཱ་ལི་དང་ཀཱ་ལི་རེའུ་མིག་བྲིས་ནས་ཁ་ཤས་ལ་རེའུ་མིག་སྒོར་སྒོར་ཡོད་རེད། ཁ་ཤས་ལ་གྲུ་གསུམ་ཡོད་རེད། མཁའ་སྤྱོད་མའི་མངོན་སུམ་མའི་སྔགས་བཏུ་ས་དེ་གྲུ་གསུམ་རེད། དེ་ག་ནང་བཞིན་ཨ་ནི། དེ་ནང་ལ་རེའུ་མིག་ནང་ལ་ཡི་གེ་བཅུག་ནས་བཏུས་ནས་ཨཱ་ལི་ཀཱ་ལི་བྲིས་ཡོད་རེད། ད་རེས་སང་ཉིན་ང་རང་ཚོ་གྲྭ་པ་འདོན་པ་འདོན་མཁན་ཚོ་ད་ཕར་ལ་བཞག་ད་དགེ་ལུགས་མི་དགེ་བཤེས་ཚོ་ལ་ངས་ལབ་མི་ཕོད་རེད། རྣལ་འབྱོར་པའི་སྔགས་བཏུའི་རྗེས་གནང་ཞུ་མཁན་མང་པོ་འདུག་ད་ག་ནང་བཞིན་འཇིགས་བྱེད་སྔགས་བཏུའི་རྗེས་གནང་གནང་མཁན་ཡང་ཡོད་རེད། ཞུ་མཁན་ཡོད་རེད། མ་གཏོགས་གཞན་སྔགས་བཏུ་ཡག་དེ་ལུགས་སྲོལ་མ་འདྲ་བ་རུ་བྱས། རྒྱ་གར་ལ་སཾ་སྐྲྀ་ཏ་ཡི་སློབ་གྲྭ་བཙུགས་ཡོད་རེད། ད་སཾ་སྐྲྀ་ཏ་སློབ་གྲྭ་ནང་ལ་ཀ་ཁ་ག་ག་ང་ཙ་ཚ་ཛ་ན་ཟེར་ཡག་དང་ཙ་ཚ་ཛ་ན་ཉ་ཡོད་མ་རེད། ཁོང་ཚོ་མི་འདུག་ཟེར་གྱི་ཡོད་རེད། དེ་མེད་ན་སྔགས་བཏུ་གཞི་གི་ཨཱ་ལི་ཀཱ་ལི་གྲངས་ཅན་ཚང་ཐུབ་ཀྱི་ཡོད་མ་རེད། བཀའ་འགྱུར་དང་འགལ་འགྲོ་རེད། གསང་སྔགས་ཀྱི་རྒྱུད་སྡེ་གང་ག་དང་འགལ་འགྲོ་རེད། ཡང་ཁོ་རང་ཚོ་གིས་བཤད་ཡོང་དུས་ཕར་དྲི་རྩད་བྱས་ཙང་ནི་རྒྱ་གར་དབུས་ཕྱོགས་དང་ཤར་ཕྱོགས་ཀྱི་ལ་ཁྱད་ཅིག་ཡོད་རེད་ཟེར་བ་རེད་ནི། དབུས་ཕྱོགས་ཤར་ཕྱོགས་ཀྱི་སྐད་ཆ་བཤད་མཁན་རྒྱ་གར་མཁས་པ་སྔས་མ་བྱུང་བའི་ཚོ་རེད་བ། ང་རང་ཚོ་སུམ་རྟགས་ཁུངས་གཏུགས་ས་ཤར་ཕྱོགས་ཁུངས་གཏུགས་ན་དེ་མ་འགྲིག་པ་རེད། གཏུགས་ས་མཁས་པ་ཡོད་རེད་ཁོང་ཚོ། ཆོས་ཟེར་མཁན་དེ་ཨ་ལི་ཕ་སོ་སོའི་ཉམས་ལེན་འཇོན་ཚོད་དཔག་ཚོད་ཅིག་བྱེད་རོགས་བྱས་ནས་འགྲིག་གི་རེད་དེ། ངས་མ་ངས་ཏོག་བཤད་པ་རེད་དེ་ལམ་རིམ་ཆེ་དག་སོ་སོ་ཁ་ལ་དཔག་པའི་ཆོས་བཤད་ཡོད་རེད། གསང་སྔགས་ཞིབ་ཕྲ་རང་ངས་མ་བཤད་དེ་རྒྱུས་ཡོད་མེད། And so ང་རྒྱབ་ལོག་ལོང་ཡོད་མ་རེད། ཡང་ཤར་ལ་རྒྱུག་འགྲོ་སྐད་ཆ་དྲི་རུ་ནང་ལ་རྒྱུག་སོ་སོ་ལས་ཐབས་སྐྱོ་ཚེ་དེ་འདྲའི་རྩ་ལ་ཕ་ཆོས་ཞུ་འགྲོ་གི་ཡོད་རེད། བྱས་ཙང་ངས་ད་ལོ་ཚུར་ཡོང་ནས་གསང་སྔགས་སྐོར་དེ་མི་ཤེས་བསམ་པ་རུ་ཅིག་ཡོད་དེ་ཡང་འདིར་སླེབས་དུས། ཁོང་ཚོས་ཅི་བཤད་ཞུ་ཟེར་བསྡད་ནས། ད་གང་ག་གཅིག་པ་ཡིན་གི་མ་རེད། ཁ་ཤས་ཅིག་གི་དོན་དག་ལ་ད་དཀའ་ལས་རྒྱག་འདི་ཤོག་ཟེར་ཚར་ཙམ་རེད་གི་མ་རེད་བསམ་དེར་ཅི་བཤད་ཁག་བྱས་རེད་དེ། བཤད་དེ་བཤད་དུས་བཤད་སྙིང་མ་འདོད་ཚུལ་ཅིག་འདུག་ཡང་ང་། ད་དེ་འདྲའི་རེད། མང་པོ་བཤད་བསྡད་ནས་ད་དེ་ཕན་རྒྱུ་མེད་ལེ་གི་ཡ། མགོ་མ་ཚོས་བྱས་ཏེ་རྗེ་བདག་ཉིད་ཆེན་པོའི་ཡོན་ཏན་དེ་དེ་འདྲ་ཅིག་ཡོད་རེད། ད་བསམ་པའི། མདོ་སྔགས་ཚང་མ་ལ་བའི་ཞུ་དག་བས་བླ་ན་མེད་པ་མཛད་ནས་སངས་རྒྱས་དགོངས་པ་ཇི་ལྟ་བ་བཞིན་དུ་བསྒྲུབས་ནས་ང་རང་ཚོ་གི་ཉམས་སུ་ལེན་ཆོག་ཆོག་ཟ་ཆོག་ཆོག་འཐུང་ཆོག་ཆོག་བཟོ་བཞག་ཡོད་པ་འདི་ཨ་ད། ཕ་བླ་མ་གཅིག་ནས་གཅིག་བརྒྱུད་ཀྱི་བའི་ཁུངས་རྣམ་པར་དག་དེ་ངའི་ཆོས་དེ་རེད། དེ་ཡིན་ཙང་ངས་ད་ལྟ་མ་བཤད་ཡ་ད་ཆོས་ཀྱི་ཁུངས་དེ་བཤད་ཀྱི་ཡོད་རེད། ད་རྗེ་རིན་པོ་ཆེ་བྱས་མཁས་གྲུབ་རིན་པོ་ཆེ་ཡ་མཁས་གྲུབ་རིན་པོ་ཆེ་རྣམ་ཐར་དེ་ག་ཟེ་འགྲིག་ག་ད་མཁས་གྲུབ་རིན་པོ་ཆེ་ནི་བ་སོ་ཆོས་ཀྱི་རྒྱལ་མཚན་རེད། བ་སོ་ཆོས་ཀྱི་རྒྱལ་མཚན་དེ་ཡ་བའི་ཞེ་དྲག་གི་མཁས་པ་ཆེན་པོ། མཁས་པ་ཡིན་པའི་ནང་ནས་ཀྱང་བའི་དབང་ཐང་ཡང་ཆེན་པོ། བའི་རྟོགས་པ་མཐོན་པོ་བྱས་ནས་བསམ་པའི་སྒྱུ་ལུས་བརྙེས་ནས་སྒྱུ་ལུས་བརྙེས་ནས་ད་ལྟའི་དགོངས་པ་མ་རྫོགས་པ་འདིར་བཞུགས་ཡོད་རེད། རྡོ་རྗེ་སྤུན་གསུམ་རྗེ་རིན་པོ་ཆེ་སློབ་མ་གསུམ་དེང་སང་བཞུགས་ཡོད་རེད། ང་ཚོས་མཇལ་གི་མ་རེད། ཁ་ཤས་ཁ་ཤས་མཇལ་མྱོང་མཁན་བྱུང་ཡོད་རེད། གཅིག་རྒྱལ་བ་བསོད་ནམས་རྒྱ་མཚོ་གཟིམ་ཆུང་ནང་ལ་ཕེབས་ནས། འཆི་མེད་རྡོ་རྗེ་སྲོག་གི་ཀ་བ་ཟེར་མཁན་ཚེ་དབང་དེ་རྒྱལ་བ་བསོད་ནམས་རྒྱ་མཚོ་ལ་གནང་ཡོད་རེད། ད་ཡང་ངས་དེ་ལོ་རྒྱུས་གཅིག་བཤད་དགོས་ད། ད་ལྟ་བཞུགས་ཡོད་མཁན་དེ་རྡོ་རྗེ་སྤུན་གསུམ་ཟེར་རྗེ་རིན་པོ་ཆེའི་སློབ་མ། ད་ལྟ་གནང་རྒྱུ་རེད། རྡོ་རྗེ་རྡོ་རྗེ་ཟེར་མཁན་གསུམ་ཡོད་རེད། གཅིག་ནི་ཇོ་མོ་རྒྱལ་བ་བསོད་ནམས་རྒྱ་མཚོའི་གཟིམ་ཆུང་ལ་ཕེབས་ནས་རྒྱལ་བ་བསོད་ནམས་རྒྱ་མཚོ་ལ་འཆི་མེད་སྲོག་གི་ཀ་བ་གི་ཚེ་དབང་དེ་གནང་བ་རེད། འཆི་མེད་སྲོག་གི་ཀ་བ་ཟེར་མཁན་ཚེ་དབང་དེ་བརྒྱུད་པ་དེ་ཆད་ནས་སུ་གཅིག་ལ་མེད་ནས་ཁོང་གིས་གནང་དགོས་བྱུང་བ་རེད། དེ་ཐོག་མར་བྱུང་ལུགས་དེ་སློབ་དཔོན་པད་མ་འབྱུང་གནས་ལ་བྱུང་ཡོད་རེད། གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་རྒྱ་གར་ལ་ཕེབས་བཞུགས་བསྡད་དུས། ཨ་ནི་ཚེ་དབང་དེ་ཞུ་ཡག་ལ་དོན་དག་ལ་ཚེ་དབང་དེ་གཅིག་པོ་མ་རེད། ཆོས་གཅིག་གི་དོན་དག་ལ་མ་གཅིག་མི་འདི་རེད། མཁའ་འགྲོ་གསང་བ་ཡེ་ཤེས་སྐུ་ནུས་ལྕགས་རི་རེད། མཁའ་འགྲོ་གསང་བ་ཡེ་ཤེས་ཀྱི་མཚན་གཅིག་ལ་མཁའ་འགྲོ་ཉི་ཟླ་བཟང་པོ་ཡིན། ཉི་ཟླ་བཟང་པོ་ཡིན་ནོ། ཉི་ཟླ་བྱིན་ཅན་ཡིན་གྱི་ཟེར་རེད། སྐུ་གཟུགས་ཀྱི་རྒྱན་ཆ་གང་ག་ཉི་མ་ཟླ་བ་ལས་གྲུབ་བསྡད་པའི་རྒྱན་ཅིག་ཡོད་རེད། ཁོང་ལ་ད་གསང་བ་ཡེ་ཤེས་བྱས་ཡ། གསང་བ་ཡེ་ཤེས་བཞུགས་ས་ཟེར་བཞུགས་ས་དེ་བདེ་ཆེན་གསང་ལམ་སྣོད་བའི་དུར་ཁྲོད་ཟེར། བདེ་ཆེན་གསང་ལམ་སྣོད་བའི་དུར་ཁྲོད་ཟེར་ཡོད་རེད། དེར་བཞུགས་བསྡད་ཡོད་རེད། སྣོད་ཟེར་འདི་ཡོང་བ་གཅིག་ཕར་བཞག་གཅིག་བཞག་སྣོད་ཁ་གཏོང་བ་རེད་ཟེར་ཡ་ཡོང་བ། དེ་ནང་བཞིན་དགྲ་བགེགས་བསྣོལ་བའི་དེའི་སྟེང་དུ་ཟེར་རུ་དེ་འདྲ་ཡོང་བ། ནི་སློབ་དཔོན་རིན་པོ་ཆེ་དེ་འཚོལ་ག་ཕྱིན་ནས། ཤིང་ནགས་སྟུག་པོ་ཅིག་གསེང་ནས་ཡར་ཕེབས་ནས། ཨ་ནི་གསང་ལམ་སྣོད་བའི་དུར་ཁྲོད་སྒོ་འགྲམ་སླེབས་པ་རེད། གསང་བ་ཡེ་ཤེས་ཀྱི་གཡོག་མོ་ཅིག་ཡོད་འདྲ། གཡོག་མོ་དེ་ཆུ་ལེན་ག་ཡོང་ནས། ཆུ་བླུགས་ས་གི་སྣོད་ཆས་སྒལ་པ་ལ་ཁུར་དགོས་ཀྱི་ཡོད་རེད། ཆུ་ཟོམ་འདྲ་ཅིག་དེ་ཁྱེར་ཡོང་ཆུ་ཅིག་བླུགས། ཨ་ནི་དེ་ལྕགས་སྒང་དེ་བཞག་རྒྱབ་ལོག་ནས་ཆུ་དེ་ཡར་སྒལ་པར་ཁུར་ཡོང་དུས་སློབ་དཔོན་རིན་པོ་ཆེ་གིས་བྱིན་གྱིས་བརླབས་ནས། ཆུ་སྣོད་དེ་རྡོ་དེ་ལ་མར་འབྱར་བཅུག་ནས་རྩ་ནས་བཀོག་མ་ཐུབ་པ་བྱིན་གྱིས་བརླབས་བཞག་པ་རེད། ནི་གཡོག་མོ་དེ་ཆུ་བན་དེ་བཀོག་གོ་རྒྱུ་མེད་ཙང་ཡར་ཕ་གི་དེ་གིས་ང་གསང་སྔགས་བྱས་པ་རེད་བསམ། ཆུ་བན་བཞག་ནས་གྲི་ཅིག་བཏོན། གྲི་ཅིག་བཏོན་ཁོ་རང་སྤར་གོང་ནང་གཤགས་པ་རེད། སྤར་གོང་གཤགས་ནས་དབུགས་སུ་བསྟན་པ་རེད། ཁོག་པ་ནང་ལོགས་ལ་ག་རེ་ཡིན་ན། གསང་བ་འདུས་པ་ཡིན་ནོ་བདེ་མཆོག་ཡིན་ན་གཅིག་གི་དཀྱིལ་འཁོར་ཁྲ་ལམ་ལམ་བསྟན་པ་རེད། ང་དཀྱིལ་འཁོར་དེ་བཤད་རྒྱུ་མི་འདུག་ཡི་དམ་གྱི་དཀྱིལ་འཁོར་ཆ་ཚང་རྟེན་དང་བརྟེན་པའི་དཀྱིལ་འཁོར་ཆ་ཚང་ཞིག་བསྟན་པ་རེད། བསྟན་ཙང་གསང་བ་ཡེ་ཤེས་ཁོང་ཡིན་པ་རེད་བསམ། སློབ་དཔོན་རིན་པོ་ཆེ་ལམ་སང་ཕེབས་ནས་ང་རྗེས་སུ་བཟུང་རོགས་ཞེས་ཞུས་པ་རེད། ཨ་ནི་ཁོ་ང་གསང་བ་ཡེ་ཤེས་མིན། ང་གསང་བ་ཡེ་ཤེས་གཡོག་མོ་ཡིན། གསང་བ་ཡེ་ཤེས་སྐུ་མདུན་ལ་ཤོག་ཟེར་ཡ་ཆུ་ལེན་མཁན་དེ་གས་ཁྲིད་ནས་ཨ་ནི་གསང་བ་ཡེ་ཤེས་སྐུ་མདུན་བསྐྱལ་རེད། གསང་བ་ཡེ་ཤེས་སྐུ་མདུན་སླེབས་དུས་པའི་གཞལ་ཡས་ཁང་གི་རྒྱན་གང་ག་ཉི་མ་དང་ཟླ་བ་ཤ་སྟག་བྱས། མཁའ་འགྲོ་མ་ཁོ་རང་གི་པའི་རྒྱན་ཆ་རུས་རྒྱན་དེ་ཚོ་གང་ག་ལོ་རྩེ་ལ་པའི་ཉི་མ་དང་ཟླ་བའི་རྒྱན་གྱིས་སྤྲས་བསྡད་པ་ཅིག་ཡོད་རེད། དེ་ཡོད་ཙང་སློབ་དཔོན་རིན་པོ་ཆེའི་ཕྱག་རིན་པོ་ཆེ་མཛད་པ་འདྲ། ལམ་སང་སློབ་དཔོན་རིན་པོ་ཆེ་ཁ་ལ་བཅུག་མར་མིད་བཞག་པ་རེད་ཁོང་གིས། སློབ་དཔོན་རིན་པོ་ཆེ་ཞལ་ནས་ཡར་བཅུག་དུས་སྐུ་གཟུགས་དེ་པའི་ཡི་གེ་ཧཱུྃ་ལ་གྱུར་སོང་བ་རེད། གྱུར་ནས་མིད་པའི་ནང་ལ་ཡིན་ན་ད་གང་ནས་རྩ་འཁོར་གནས་གསུམ་ལ་བཞག་དབང་གསུམ་གནང་། དེ་སྔ་ཕྱི་ལོགས་བཏོན་བཞག་པ་རེད། ད་ཚུར་ཕེབས་ཁ་ལ་འགྲོ་ཆོས་དེ་ཡིན་མ་ནོ་གཅིག་ལ་ཨ་ནི། ཚེ་དབང་སྲོག་གི་ཀ་བ་དེ་གནང་བ་རེད། སློབ་དཔོན་རིན་པོ་ཆེ་བོད་ལ་ཕེབས་ནས་གདུལ་བྱའི་དོན་མང་པོ་མཛད་པ་རེད་དེ་ཚེ་དབང་དེ་རྗེས་མ་25་ནས་མཚོན་པའི་ཁོང་གི་སློབ་མ་སུ་གཅིག་ལ་གནང་ཡོད་མ་རེད། རྗེ་རིན་པོ་ཆེ་གི་སློབ་མ་རྡོ་རྗེ་སྤུན་གསུམ་རྡོ་རྗེ་ཟེར་མཁན་གསུམ་རྡོ་རྗེ་རྡོ་རྗེ་ཆོས་གསུམ་ཡོད་རེད། གསུམ་གྱི་ནང་གཅིག་ད་ལྟ་བྲིས་སུ་ཅོག་གླིང་ཕུག་ལ་བཞུགས་མཁན་དེ་ཡིན་པ་འདྲ། འོ་གཅིག་གིས་སློབ་དཔོན་རིན་པོ་ཆེ་སྐུ་མདུན་ལ་པའི་རྫུ་འཕྲུལ་བཅས་བཤིག་ནས་ཞུ་བ་ཡིན་པ་རེད། ཨ་ནི་ཚུར་ཡོང་ནས་དེ་འཇོན་མེད་ཙང་རྒྱལ་བ་བསོད་ནམས་རྒྱ་མཚོ་གཟིམ་ཆུང་ནང་ལ་ཕེབས་ཡོང་ནས། མི་ནས་སྒོ་ནང་ལ་ཡར་མ་ཕེབས་པར་ཐད་ཀར་ལ་རྩིག་པ་མདུན་ལ་ཚུར་ཕེབས་པ་འདྲ། ཕེབས་ནས་ལམ་སང་ཚེ་དབང་དེ་གནང་བསོད་ནམས་རྒྱ་མཚོ་ལ། དེ་འདྲའི་བསོད་ནམས་རྒྱ་མཚོ་ནས་མ་དེ་ནི་ཁོང་གི་སློབ་མ་དེ་འདྲའི་ལ་གནང་དེ་རིང་སང་ཉིན་ཞུ་རྒྱུ་ཡོད་ད་ཡོད་མེད་མི་ཤེས། ད་ཡོངས་འཛིན་རྣམ་པ་གཉིས་ལ་ཡོད་ནི་མ་གཏོགས་གཞན་པ་ཚེ་དབང་རྒྱལ་བ་རིན་པོ་ཆེ་ལ་ཡོད་ཀྱི་རེད་དེ་གནང་གི་ཨ་ཡོད་གོ་མ་བྱུང་། ང་ཚོ་དེ་ཞུ་དང་ཞུ་མྱོང་དེ་དཔེ་ཆ་ཡོད་མ་རེད། འོ་ད་རྡོ་རྗེ་སྤུན་གསུམ་གྱི་ནང་གི་གྲུབ་ཆེན་ཆོས་རྡོ་རྗེ་དེ་གཙང་པ་སྣམ་ཇོ་མོ་རི་ལ་བཞུགས་ད་རེས་སང་ཉིན་བཞུགས་ཡོད་རེད། ཁོང་བཞུགས་ས་ལ་རི་དེ་བས་ད་མཇལ་མྱོང་མཁན་ཡང་ཞེ་དྲག་རང་མེད་པ་འདྲ་འདུག་པ་སྣམ་ཇོ་མོ་རི། རི་ལྷུང་ཆེན་པོ་ཡོད་རེད། གསང་བ་འདུས་པའི་ཕོ་བྲང་ཡིན་ཟེར་བ་རེད། ཕྱི་ལོགས་ཡར་ང་ཚོ་དེ་སྔ་ལ་འགྲོ་ནས་མི་གའི་རུང་མི་གའི་རྟ་དྲེལ་དེ་གཡུག་བཞག་ནི་ཡར་འགྲོ་དུས་ལམ་ཁ་ཡར་ཟེར་མི་འདུག་ཡར་འཛེག་འགྲོ་རྒྱུ་རེད། ཡ་གི་བདེ་ཆེན་འདི་རེད། པད་མ་ཟིང་ཕུག་པད་མ་ཟིང་ཕུག་ཟེར་བྲག་ཁུང་ཐོག་སོ་གཉིས་ཐོག་སོ་གསུམ་ཧ་ལམ་ཡོད་ས་རེད། བྲག་ཕུག་ནི་རེ་ཅིག་ཡོད་རེད། ཁ་ཤར་ལ་ལོག་ཡོད་རེད། རི་སྐེད་པ་ལ། བྲག་ཕུག་དེ་ལ་པད་མ་ཟིང་ཕུག་ཟེར་དགོས་ཡ་དེ་བྲག་ཁོ་རང་པད་མའི་བཟོ་ལྟ་འདྲ་ཞིག་རེད། ཡོངས་ཀྱི་པད་མ་ནང་བཞིན་བྱས་ཡར་འཇོལ་འཇོལ་བྱས། དེ་ནང་ལོགས་དེ་ལ་རྡོ་གཅལ་བཏིང་བཞག་འདུག་ཡང་རྩིག་པ་བརྒྱབ་བཞག་ད་ཡི་གེ་ལྟེ་བ་བྲག་དེ་ཆེ་ཆུང་འདི་ག་ཙམ་མ་གཏོགས་མི་འདུག་དེའི་བཟོ་ལྟ་འདི་འདྲས་རེད། ཚུར་དོན་བསྡད་མཁན་ཅིག་རེད། དེ་ནང་ལ་ཆུ་ཅིག་ཡོང་གི་རེད། ཨུ་པ་ཅིག་བཙུགས་བཞག་རེད། ཨུ་པ་དེ་རྩིག་པ་སྒང་ནས་ཆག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 ་ཟེར་མི་གི་ཡོང་གི་འདུག་ཨ་ནི་དགུན་ཁ་ཡིན་ནའི་རེད། དབྱར་ཁ་ཡིན་ནའི་རེད། སྡུག་རུས་རྒྱག་དགོས་རེད། དེ་ལས་ཚར་དུས་གོས་ལོག་མར་ཕུད་ནས་དེ་འོག་ཚད་བསྡད་ནས་མགོ་ལ་མར་ཆུ་དེ་ཟད་དགོས་རེད། ཆུ་དེ་མདུན་ལ་རྡོ་སྒང་ལ་ཐེབས་འོང་དུས་ཆུ་དེ་ཆག་ཆག་ཆག་ཟེར་དུས་ཕུ་དུང་ཡོང་གི་འདུག་ལག་པ་ལེན་དུས་ཙང་ནས་རག་གི་མི་འདུག་ཕུ་དུང་ལྕགས་ཆུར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 ་ཡོང་གི་འདུག་ད་པད་མ་སིམ་བུ་མར་བོར་འགྲོ་དུས་ཤམ་མི་གི་ཉག་ཉག་ཅིག་ཁ་ལ་དགོན་པ་ཅིག་ཡོད་རེད། དབེན་དགོན་ས་དབེན་ས་བ་བློ་བཟང་དོན་གྲུབ་དགོན་པ་དེ་རེད། དེ་གང་ཡང་རེད། གཙང་གི་ཤམ་ལ། བཀྲ་ཤིས་ལྷུན་པོ་ནས་མར་ཉི་མ་གཅིག་འགྲོ་དགོས། བཀྲ་ཤིས་ལྷུན་པོ་ནས་མར་འགྲོ་དུས་དབེན་ཟེར་གི་ཡོད་བསམ་ཆུ་གྲོང་པ་དེ་ལ་དེ་བསྡད་ནས་དེ་ནང་ལ་ཡར་འཛུལ་དགོས་རེད། ཡང་སྙིང་ས་ཆ་ཁོ་རའི་མདའ་མི་གི་གཙང་ཆུ་ཁ་ལ་ཡར་ཕུང་པོ་རི་བོ་ཆེ་ཟེར་ཡ་དེ་རེད། རི་ཙོག་ཙོག་ཅིག་ལ་གཤོག་པ་ཡོད་མཁན་ཅིག་ཡོད་རེད། གཤོག་པ་ཡ་གཅིག་བསྐུམས་བཞག་ཡོད་རེད། རི་དེ་ནམ་མཁའ་མཚོ་བོ་ཕེབས་ཡོང་རྒྱ་གར་མཚོ། ལུག་རྫི་གཅིག་གིས་གུ་དོག་ཞུས་བཏང་ནས་གཤོག་པ་གཅིག་བཅག་བཞག་རེད་ཟེར་རེད། ད་གང་ཤེས་ཨ་མ་བོ་གི་བྱུང་། ད་ཡང་ཕེབས་འགྲོ་གི་རེད་ཟེར་གཤོག་པ་སྒང་ལ་ལྕགས་ཕུར་བརྒྱབ་བཞག་རེད་ཟེར། ལྕགས་ཀྱི་ཕུར་པ་འདི་ག་ཚོད་འདི་ག་གཅིག་གཉིས་མཇལ་གྱི་འདུག་ད་རི་དེ་ལ་དགོན་པ་བརྒྱ་སྒྲུབ་ཁང་བརྒྱ་རྩ་བརྒྱད་ཆུ་མིག་བརྒྱ་རྩ་བརྒྱད་ཟེར་རེད། དེ་འདྲ་ད་གང་ཤེས། ཅིག་མགོ་མ་ཚོས་མཁན་འདྲ་བྱེད་ནི་རེད། རྩེ་རྩེ་དེ་ལ་ནི་ས་མ་ཀོང་ཙེ་རུ་ཞིག་འདུག་དགོན་པ་ཡང་འདུག་འདོན་པ་ཡང་སྟོན་མ་ཎི་བུམ་སྒྲུབ་ཚོགས་ཀྱི་འདུག་དེ་ནས་མ་ཅིག་ཅིག་མཇལ་ས་ཀོང་ཙེ་ཀོང་ཙེ་རི་བོ་མང་པོ་འདུག་དེ་ཟུར་གཅིག་ལ་གྲོག་མོ་གཅིག་ནང་དེ་ཆུ་ཡང་འདུག་དགོན་པ་གཅིག་འདུག་དགོན་པ་དེ་གྲུབ་ཆེན་གཡུ་བྲག་གི་དགོན་པ་རེད། གདན་ས་རེད། ད་ཕུང་པོ་རི་བོ་ཆེ་འདིར་ཡོད་ན། གཙང་ཆུ་དེ་དུག་སོང་འགྲོ་དགོས་པ་རེད། དེ་ཁ་ཐུག་ཡ་གི་ལུང་པ་ནང་ཡར་འཛུལ་འགྲོ་དུས་ཡ་གི་སྦུག་ལ་ཡར་འགྲོ་ཞིང་། ཨ་ནི་ཚུར་སྐྱོད་ཡོང་དུས་པད་མ་སིམ་བུ་ཡོད་ས་རི་དེ་དེ་ཡོད་རེད། དེ་ཡང་པད་མ་སིམ་བུ་ནས་མར་བོར་ཡོང་དུས་འདི་ཕྱོགས་ངོས་དེ། རི་སྐེད་པ་གཅིག་ལ་དབེན་དགོན་ཡོད་རེད། དབེན་ས་བ་བློ་བཟང་དོན་གྲུབ་དགོན་པ། ཁོང་གི་སྐུ་དམར་གདུང་དེ་དེ་ཡོད་རེད། ད་དེ་ནས་མར་ཤར་ངོས་ལ་བརྩི་གི་ནི་རི་གཅིག་གི་རྩེ་ལ་ཡ་བྲག་ཙོག་ཙོག་ཕ་བུ་གཅིག་ཡོད་རེད། དེ་ཁ་ཤས་ཀྱིས་བྲག་སྐྱ་རྡོ་རྗེ་ཕོ་བྲང་གི་མིང་དེ་དེ་ཐོབ་པ་རེད་སོ། གང་ལྟར་ཡིན་པས་དེ་ཡབ་ཀྱི་རྡོ་རྗེ་རང་བྱོན་རེད། དེ་དེར་བས་མི་ལ་རས་པའི་དེར་བས་བྲག་སྐྱ་རྡོ་རྗེ་ཕོ་བྲང་། པད་མ་སིམ་བུ་ཁ་ཐུག་དེ་མིང་རི་རྩེ་ལ་ཡོད་རེད། ང་ཚོ་ཟླ་བ་4པའི་ཚེས་པ་15ཁེལ་མ་སོང་། ཟླ་བ་4པའི་ཚེས་པ་15ཉིན་གོ་དེ། དགོང་དག་འདས་ཁ་ཤར་ཡོང་དུས་འདས་ཁ་ཕེབས་ནས་ཤར་དུས་རི་གི་རྡོ་རྗེ་རང་བྱོན་རི་གི་གྲི་ནག་དེ་པད་མ་སིམ་བུ་བྲག་ཕུག་ནང་གི་མཚན་མའི་རང་བྱོན་ཆུ་འབོ་ས་དེ་དེ་ལ་ཁེལ། གྲི་ནག་དེ་ཕོག་ཡོང་གི་རེད། གྲི་ནག་དེ་ཕོག་པ་དང་ཆུ་དེ་དཀར་པོ་རེད་འགྲོ་གི་རེད། དེ་དུས་བཀྲ་ཤིས་ལྷུན་པོ་ནས་མར་པཎ་ཆེན་རིན་པོ་ཆེ་གི་ཞབས་ཕྱི་རྩེ་དྲུང་གཉིས། 4པའི་ཚེས་པ་15ཉིན་པོ་དེ་སྒུག་ག་ཡོང་གི་རེད། དགོང་དག་ཆུ་དེ་དཀར་པོ་བྱས་སོང་ནས་ཆུ་བླུགས་ནས་ཁེལ། ཆུ་ཁུ་དེ་གཉིས་ཁེལ། སང་ཉིན་ཡར་ཁེལ་ནས་བཀྲ་ཤིས་ལྷུན་པོའི་གྲོང་ཁྱེར་སྒང་ལ་གྲོང་ཁྱེར་ལ་ཆུ་བླུགས་གང་ག་ལ། དེ་བྱང་སེམས་དཀར་དམར་བབས་པ་ཡིན་ཟེར་གི་ཡོད་རེད། རྩ་ཆེན་པོ་ཞིག་བྱས་པ་རེད། འོ་དེ་བྲག་ཕུག་དེ་ཡོད་ས་ཟུར་བྲག་འདི་ལ་ལམ་ཁ་ཡག་པོ་མི་འདུག་སྟེ། ཕྱག་རྗེས་མང་པོ་འདུག་ཞབས་རྗེས་མང་པོ་འདུག་སུ་འདྲ་ཅིག་ཕེབས་བསྡད་ཀྱི་ཡོད་ཡིན་ན། དེ་ནང་ལོགས་དེ་གསང་འདུས་པ་ཕོ་བྲང་གི་ཡོད་རེད། གྲུབ་ཆེན་ཆོས་རྡོ་རྗེ་བཞུགས་ས་བྲག་དེ་འདི་ནི་རེད། ད་པ་ནང་ཇོ་མོ་རེད་ཟེར་དེ་རེད། བྲག་དེ་ནས་ལ་ཕར་རྒྱབ་འགྲོ་གི་ཡིན་ན་གཙང་རྒྱང་རྩེ་གི་ཕུ་དེ་སྡོང་པོ་བཞི་ཁ་ཡོད་ས་མ་ལེགས་རེད། འོ་ད་དེ་བཞུགས་མཁན་གྲུབ་ཆེན་རྡོ་རྗེ་ཆོས་ཟེར་ཡ་དེ། སྐྱེ་འཆི་ཀུན་སྤངས་གསང་བ་འདུས་པའི་སྒྱུ་ལུས་བརྙེས་ནས་ད་ལྟ་བཞུགས་ཡོད་རེད་ཟེར་ཡ་དེ་གཅིག་རེད། མཁས་གྲུབ་རིན་པོ་ཆེ་བཅས་བ་སོ་ཆོས་ཀྱི་རྗེ་བཙུན་གྲུབ་ཆེན་ཆོས་རྡོ་རྗེ་འོ་འདུག་སེ་བྱས། ད་རྒྱལ་བ་དབེན་ས་པ་རེད། དེ་འོ་དེ། རྒྱལ་བ་དབེན་ས་པ་དེ་ཆུང་ཆུང་གོང་ནས་པའི་བསམ་གྱིས་མི་ཁྱབ་པ་ཅིག་ཡོད་པའི་ཚོད་རེད། ཡང་ཡིན་ནའི་ད་ཁོང་གི་ཡོན་ཏན་ཡན་པ་ང་ཚོ་ད་ང་ཚོ་སྒྲུང་བཤད་ལོང་མི་འདུག་ལྷག་པར་དུ་ངས་ས་བཤད་རྡོ་བཤད་བྱས་ས་རྡོ་བཤད་རྒྱུ་མེད། ང་ག་བ་ཡིན་སར་འགྲོ་བསྡད་པ་ཡིན་ཙང་། དེ་ནས་ཡར་འགྲོ། ངུ་མི་སྒྲོལ་མ་རྩ་ནས་ཡར་འགྲོ། དེ་མཇལ། དེ་ནས་མར་ཕོ་མར་མ་ཡོང་པ་བྱས་ཕུ་ལ་ཡར་འགྲོ། ཨ་ནི་དགོན་པ་གཅིག་ལ་ཞག་པོ་གཅིག་བསྡད། སང་ཞོགས་དེ་ཡ་ད་རི་རྩེ་ལ་ཡར་འཛེགས་ཁོས་ནས་གཡུང་པོ་རྫ་ལུད་མཇལ་འགྲོ། གནོད་སྦྱིན་གང་ཚང་གི་འཁྲིས་ལ་གཡུང་པོ་རྫ་ལུད་མཇལ་ཚར་ནས་ཕར་ཕྱིན་ནས་ཕི་ནས་ཕར་བབས་འགྲོ་ནས་ཨ་ཅེ་སྣང་ས་གི་ཕུང་པོ་དུ་སྐྱེ་ས་དུར་ཁྲོད་ཡོད་ས་ཟུར་དུ་མར་འགྲོ། སྡོང་པོ་བཞི་ཁ་ལ་ཞག་པོ་ཁ་ཤས་བསྡད། ཨ་ནི་ཕ་རི་ལ་ཕར་ཐོན་ཕྱིན་པ་རེད། ཨ་ནི་ཙཱ་རི་ལ་འགྲོ་ཡོད་རེད། ང་ག་བ་ཡིན་ས། ལྷོ་ནས་འགྲོ་ཡོད་རེད། ཙཱ་རི་འགྲོ་ཡོད། ཀོང་པོ་ནང་འགྲོ་ཡོད། ཀོང་པོ་རྒྱ་ལ་ཆོས་རྒྱལ་རང་བྱོན་རྩ་ལ་འགྲོ་ཡོད་རེད། ས་རྡོ་ཤ་གཅིག་མཇལ་ནས་འཁོར་ཡོང་བ་རེད། ད་ནི་ད་དབེན་ས་པ་ཆེན་པོ་བློ་བཟང་དོན་གྲུབ་ཁོང་ཆུང་ཆུང་སྒང་ནས་རེད་པས། རས་སྔོན་པོ་གཅིག་གི་ཆོས་གོས་ཀྱི་བཟོ་འདྲ་ཅིག་གོན་རྒྱུ་ཡོད་རེད་པ་གོ། དེ་གོན་བྱས་ག་བ་ཡིན་ས་ལ་འགྲོ་བསྡད་ནས་ས་སྐྱ་དགེ་བཤེས་ཁ་ཤས་ཇ་བསྐོལ་བསྡད་ས་ཚ་པོ་རྒྱག་བསྡད་ས་ཅིག་ལ་དེ་བ་ཡ་སླེབས་འོང་། ཕ་གི་ག་རེ་ནས་རྒྱ་འདྲེ་མེད་འགྲོ་རྒྱ་འདྲེ་མེད་འགྲོ་ཟེར་ལབ་ཁ་ཤས་ཀྱིས། ཁ་ཤས་དེ་འདྲ་མི་ལབ་ཨ་ཙི་མི། གཅིག་བྱས་ན་ག་རེ་ཤེས་ཀྱི་མ་རེད། ཚུར་ཤོག་སྐད་ཆ་དྲིས། སྐད་ཆ་དྲིས་ནས་ཆོས་ཀྱི་སྐད་ཆ་བཤད་དུས་རྩ་ལ་མ་རྙེད། ད་འདི་བསམ་གྱིས་མི་ཁྱབ་པ་ཅིག་འདྲ་བསམ། ཁ་ཤས་དད་པ་བྱེད། ཁ་ཤས་ཀྱིས་ད་དུང་ཡིད་མ་རངས། ཨ་ནི་ཁོ་རང་ཚོའི་སྐད་ཆ་ཆོས་སྐད་བཤད་རེས་བྱས་བརྒྱད་སྟོང་པ་འདོན། དབེན་ས་པ་སྤུ་གུ་ཆུང་ཆུང་རེད་དེ་བརྒྱད་སྟོང་པ་སཾ་སྐྲྀ་ཏ་ཡི་སྐད་དུ་ཐོགས་པ་མེད་པར་བཏོན་པ་ཡིན་པ་རེད། ཨ་ནི་ཡ་མཚན་པོ་འདི་གཞན་ཞིག་མ་རང་ག་ཅིག་མ་རེད་གཅིག་གིས་གསོལ་ཇ་འདྲ་བྱས་ཀྱག་བྱས་པ་ཡིན་པ་རེད། ཨ་ནི་ཁོང་མགྲོན་པོ་སྙུང་ནས་ལྷ་སྒྲུང་སྙུང་བྱས་མི་ཚང་ནང་ལོགས་ལ་གཟིམ་བཞུགས་ཡོད་རེད། མཁས་གྲུབ་གྲུབ་ཆེན་ཆོས་རྡོ་རྗེ་ད་གིན་ཞུ་ཡག་གི་ཡ་གི་རི་སྟེང་ལ་ཡོད་མཁན་གྲུབ་ཆེན་ཁོང་པད་མ་དངོས་སུ་མར་ཕེབས་ཡོང་ནས་བསོད་སྙོམས་སློང་མཁན་གྱི་བཟོ་འདྲ་བྱས་ནས་ཡོང་ནས་མི་ཚང་དགུང་གྲངས་ལ་ཡོང་། རྟེན་འབྲེལ་བསྟོད་པ་ཞལ་འདོན་གསུངས་པ་རེད། མི་ནས་ཡ་རྩམ་པ་སློང་མཁན་བྱས་ནས། ད་ཁོང་སྤུ་གུ་ཆུང་ཆུང་སྙུང་བཞུགས་ཡོད་ཡིན་ཙང་མ་གི་སློང་མཁན་གྱིས་རྟེན་འབྲེལ་བསྟོད་པ་གསུང་ཡ་གསུང་གི་གདངས་དེ་ཐོས་པ་ད་ག་ནས་བས་ཁོང་བས་གཞན་དང་མི་འདྲ་བའི་དད་པའི་སྤུ་ལོང་གཡོས་ནས་ཨ་ནི་ནང་གི་ཨ་མ་དང་ནང་མི་ཚོ་མ་གི་འདོན་པ་འདོན་མཁན་དེ་སུ་རེད། ཡར་གདན་འདྲེན་ཞུ་ཡོང་རོགས་གྱིས། ཡར་ཁྲིད་ཡོང་། དགེ་སློང་དབུ་དཀར་པོ་ཅིག་ཡོད་རེད། འགྲིག་པོ་ཅིག་ཨ་ནི་ཁོང་ཡར་ཕེབས་ཙང་ཨ་ནི་བས་རྗེས་སུ་བཟུང་རོགས་གནང་ཞུ་བ་བཏབ། ཨ་ནི་ཟླ་དུས་ཚེས་གྲངས་བཤད། མཇུག་མ་ཟླ་བ་ནི་འདྲ་ཅིག་ཚེས་གྲངས་ནི་འདྲ་ཅིག་ལ་པ་སྣམ་ཇོ་མོ་རི་ལ་ཤོག་གསུངས། དུས་འཁོར་བཟོས་ཤོག་ཨ་ནི་མཇུག་མ་དུས་ཚོད་དེ་སྒང་ལ་འཁེལ་དུས་སྤུ་གུ་དེ་ནས་ཡར་ཕྱིན། ཇོ་མོ་རི་ལ་ཕེབས་དུས་ཡང་གྲུབ་ཆེན་ཆོས་རྡོ་རྗེ་མས་རི་ཁུག་པ་ནས་དོན་ཡོད་གྱུར་བ་པད་མ་དགེ་སློང་འདྲ་པོ་ཅིག་མར་ཕེབས་ཡོང་། ཁོང་གིས་བདག་པོ་བརྒྱབ། ཨ་ནི་བས་བརྙས་བཅོས་ཀྱི་མན་ངག་ཡོངས་སུ་རྫོགས་པ་གསུངས། བས་གང་མི་མཛད་ཀྱི་བས་སྐྱོང་ནས་ཨ་ནི་བས་མན་ངག་རྫོགས་པ་གནང་ནས། དབེན་ས་པ་བློ་བཟང་ཆོས་ཀྱི་བློ་བཟང་དོན་གྲུབ་ཟེར་མཁན་དེ་གཞན་དང་མི་འདྲ་བའི་བས། དེང་སང་དབེན་ས་སྙན་བརྒྱུད་ཀྱི་ལུགས་སྲོལ་རེད་ཟེར་དུས་དགོས་ཡ་དེ་ཁོང་རེད། དེ་འདྲ་གི་བས་བླ་མ་ཆེན་པོ་བྱུང་། ད་དབེན་ས་གི་སློབ་མ་དེ་དབེན་ས་པ་གི་དགུང་ལོ་བགྲེས་པོ་ཞེ་དྲག་བཞུགས་པ་རེད། ཚེ་དེ་ལ་སངས་རྒྱས་པ་རེད་ཁོང་། ཨ་ནི་ཁོང་གི་སློབ་མ་གཙོ་བོ་དེ་མཁས་གྲུབ་སངས་རྒྱས་ཡེ་ཤེས་རེད། ད་མཁས་གྲུབ་སངས་རྒྱས་ཡེ་ཤེས་ནི་སངས་རྒྱས་རང་རེད། ད་སངས་རྒྱས་ཡེ་ཤེས་ཀྱི་སློབ་མ་འདི་ད་འདི་བརྒྱུད་པའི་སློབ་མ་འདི་པཎ་ཆེན་བློ་བཟང་ཆོས་རྒྱན་རེད། པཎ་ཆེན་བློ་བཟང་ཆོས་རྒྱན་དབེན་ས་བློ་བཟང་དོན་གྲུབ་ཀྱི་སྐུ་སྐྱེ་རེད། ཁོ་གཉིས་སྐུ་ཕྲེང་སྔ་ཕྱི་བར་དུ་ལ་སངས་རྒྱས་ཡེ་ཤེས་བྱོན་པ་རེད་ད། ད་པཎ་ཆེན་བློ་བཟང་ཆོས་རྒྱན་ནི་བས་ཡང་གཙང་བཀྲ་ཤིས་ལྷུན་པོའི་དགོན་པ་དེ་ཁོང་ལ་གནང་བ་རེད། ཁོང་གི་དུས་སུ་དར་རྒྱས་ཆེན་པོ་བྱུང་། ཁོང་གི་མཛད་པ་འཕྲིན་ལས་ལ་ཆ་བཞག་ནས་བས་ཞེ་དྲག་གི་བས་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་བས་བསྟན་པ་བསྐྱངས་ནས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བས་གསུངས་བཞག་པའི་ཕྱག་དཔེ་ལ་བརྟེན་པའི་ཆོ་ག་སྐོར་ལ་མང་པོ་ཡོད་རེད། བསམ་གྱིས་མི་ཁྱབ་པ་རུ་ཡོད་རེད། ཨ་ནི་བགྲེས་པོ་བགྲེས་པོ་བྱས་ནས་དགུང་ལོ་113་བཞུགས་པ་རེད། པཎ་ཆེན་བློ་བཟང་ཆོས་རྒྱན་མཁས་གྲུབ་སངས་རྒྱས་པཎ་ཆེན་དབེན་ས་བློ་བཟང་དོན་གྲུབ་སྐུ་སྐྱེ་ཡང་སྲིད་རེད། དེ་ཡིན་ནའི་ཡང་སྲིད་ད་རེས་སང་ཉིན་ནང་བཞིན་བདག་པོ་རྒྱག་སྤྲུལ་སྐུ་བྱས་བླ་བྲང་བྱས་བདག་པོ་རྒྱག་མཁན་ཡོད་མ་རེད་བ། ཁོང་གྲྭ་པ་གྲྭ་རྐྱང་ཅིག་ཕེབས། ཁོང་གི་བས་མན་ངག་དེ་ཚོ་ཞེ་དྲག་ཞུས་ནས་མཁས་པ་ཆེན་པོ་བྱས། ཨ་ནི་ཁོང་སྒྲུབ་པ་རྒྱག་མི་མེད་དབེན་པའི་གནས་སུ་བས་སྒྲུབ་པ་སྙིང་པོ་བྱས་འདོད་ནས་ག་ལེ་ལ་ཕེབས་སོང་བྱ་བྲལ་བ་བྱས། གྲུ་མོ་སྟོད་ལ་ད་རེས་ལྕམ་སྲིང་གི་གནས་ཡོད་རེད། ལྕམ་སྲིང་གི་གནས་ཡོད་ས་དེ་ལོ་གསུམ་བཞུགས། མདའ་ལ་མི་ཚང་གཉིས་ཙམ་ཅིག་ཡོད་ཡིན་འདྲ། གཅིག་གིས་སྦྱིན་བདག་འདྲ་བོ་ཞུ་གི་ཡོད་རེད། མི་ཚང་གི་ཕ་ནང་ངོས་དུ་མཚོ་ཆུང་ཆུང་ཅིག་མཚོ་མང་པོ་ཅིག་ཡོད་རེད། མཚོ་དེ་མདུན་ལ་ཡི་གེ་བྲག་ཟུར་ཅིག་བྲག་དེ་གི་ཞབས་ཅིག་འདུག་སེ་བརྐྱངས་བསྡད་མཁན་ཆོས་སྐྱོང་ལྕམ་སྲིང་གི་སྐུ་རེད། ད་ཞབས་དེ་དག་ལ་མཚོ་ཡོད་རེད། ཡི་གེ་དབུ་དེ་མི་ནས་ཡང་མཇལ་དུས་པའི་ཞལ་རས་འདྲ་བ་འདི་དེ་ངས་སྤྱན་དང་བཅས་པ་འདི་སྙིང་ཆེན་པོ་དེ་ཡས་པའི་བྲག་རྡོག་རྡོག་ཅིག་བྱས་ཡོང་དེ་སྐུ་འབུམ་ཡིན་གྱི་ས་ལྕམ་སྲིང་གི་གནས་རེད། འོ་དེ་ཡིན་ད་དེ་བཞུགས་པ་ཡིན་པ་རེད། ཁོང་གྲྭ་པ་གྲྭ་རྐྱང་བྱས་ནས་བཞུགས་ནས་པའི་ཉམ་ཆུང་ཡིན་ཙང་དགེ་སློང་ཆོས་ཅན་ཟེར་གི་རེད། རེད་དེ་མིན་དབེན་ས་པ་བློ་བཟང་དོན་གྲུབ་ཀྱི་སྐུ་སྐྱེ་རེད། རྟོགས་པའི་ཡོན་ཏན་གྱི་གཞི་ཕྱུག་དེ་ཡོད་རེད། ཨ་ནི་སྦྱིན་བདག་དེ་གིས་མཚོ་དེ་རྩ་ནས་ང་ལ་གནོད་ཅིག་སྐྱེལ་གི་འདུག་དེ་དགེ་སློང་རང་གིས་ཕར་མེད་པ་བཟོ་ཨ་ཐུབ་ཟེར། དྲིས་པ། ད་དེ་མེད་པ་བཟོ་ཡ་ཡོད་མཁན་ཞིག་མ་རེད། ཁྱེད་རང་ཅིག་ལྟ་ག་ཤོག་ཟེར། ཨ་ནི་པཎ་ཆེན་ཁོ་རང་གིས་སྐུ་གཟན་འོག་ལ་ཕར་ལྟ་བཅུག་པ་རེད། དེ་བལྟས་པའི་སྐབས་དེ་ལྕམ་སྲིང་མཇལ་རེ་རེད་ཁོས། མི་མང་པོ་ད་ཤོན་དེ་མ་ཟད། ལྕམ་སྲིང་སྐུ་རང་མཇལ་རེ་རེད། དེ་ནས་དེ་གསོལ་མཆོད་བྱེད་ཤོག་སོང་སྐུ་མཁར་གྱི་བརྩིགས། ཁོ་རང་ཡིག་འབུལ་དེ། དེང་སང་མཇལ་རྒྱུ་ཡོང་སྒྲུབ་ཁང་། གཅིག་མཇལ་ཡ་ཡོད་མ་རེད། གཉིས་ཀྱི་མ་རེད། ཤིང་ནགས་གསེང་ལ་ཡ། དེའི་ལོ་གཅིག་བཞུགས། ལོ་གཉིས་བཞུགས། ད་ང་པའི་མཚམས་མི་དང་མི་འཕྲད་པའི་མཚམས་དེ་གི་ཁྱོད་རང་ང་རྩད་གཅོད་མ་ཡོང་ཨ་གསུངས་ནས་ཤིང་ནགས་གསེང་ལ་ཡར་ཕེབས་ནས་ལོ་གཅིག་ཡིན་གཅིག་བཞུགས། ལོ་གཅིག་བཞུགས་ག་ཚོད་བཞུགས་ཅི་ཤེས། དེ་སུ་གཅིག་བཤད་རྒྱུ་མེད། དེང་སང་ཁ་ཤས་ཀྱིས་ཡང་དེ་ནས་ཡར་འགྲོ་ནས་སྒྲུབ་ཁང་དེ་རྙེད་ཀྱི་ཡོད་རེད། ལས་དག་པ་དེ་འདྲ་གི་ཨ་ནི་བརླག་པ་རེད། པཎ་ཆེན་ཆོས་ཅན། སྦྱིན་བདག་གིས་བརླག་པ་རེད། ཚུར་གཙང་གཙང་ལ་ཕེབས་ཡོང་འདྲ་འདུག་ཨོ་ད་ལུང་པ་དེ་སྔས་མ་འདི་ཡོད་རེད། ལྕམ་སྲིང་གི་ཞབས་བརྐྱངས་དེ་ཚོ་ཁོ་རང་ལུང་པའི་ལུང་ཆུ་དེ་བྱས། ལུང་ཆུ་ཕ་རི་ངོས་ལ་ལུང་ཆུ་ཆུང་ཆུང་གཅིག་གཉིས་ལ་མེ་རུ་ལུང་དང་སྟག་རུ་ལུང་ཟེར། མི་རོ་ལུང་པ་ན་རྡོ་གང་ག་མི་ཡི་རོ་འདྲ་བོ་བྱས། རྟ་རོ་ལུང་པ་ན་རྡོ་གང་ག་རྟ་ཡི་ལུང་པ་འདྲ་བོ་བྱས། བྱང་སེང་གི་ཕོ་བྲང་། ཕོ་ན་ག་རེ་ཟ་མི་རོ་རྟ་རོ་མང་པོ་བཅད་དུ་བཀྲམ། ཕོ་ན་ཟངས་བྲག་མདའ་ན་ཁྲག་ཚུ་ཁུ་ཟེར་ཚུ་གང་ག་མཚན་ཉིད་དེ་ཡོད་རེད། ད་ལོ་གཅིག་དེ་ན་སྤང་མདོས་བརྒྱབ་ནས་ད་འཇུག་མི་དགོས། སྤང་མདོས་བརྒྱབ་ནས་མཚོ་ཆེན་པོ་དེ་བཅད་སྡེ་པ་གཞུང་གི་དམག་སྒར་སྦས་ཁའི་གྲྭ་པ་དེ་དམག་མི་498ཀྱི་ཁེ་སོང་རེད། དམག་སྒར་ཆགས་ཤུལ་དགུ་རྒྱན་བདུན་ཕྲག་གི་དགུན་ཕྲག་གི་འདུ་བྱེད་དེ་མ་གཏོགས་ཧ་གོ་ས་ཡོད་མ་རེད། དེ་ཤ་སི་མ། འོ་དེ་ཆུ་དེ་དུས་ཡོང་བ་རེད། དེ་དུས་མི་རོ་ལུང་པ་དང་རྟ་རོ་ལུང་ཁྲག་ཚུ་གསུམ་ཁོལ་ཚར་རེད། ད་གང་ལྟར་ཡིན་པའི་པཎ་ཆེན་དེ་ནས་བརླགས་པ་རེད། སྦྱིན་བདག་གིས་ཡིག་འབུལ་ལས་ཤོག་ག་ཡོད་མ་ཤེས། རྩ་ནས་མ་མཇལ། ཚད་ཁ་ཡོང་གཙང་ལ་ཚུར་ཡོང་། ཁོ་གཙང་ལ་ཡོང་པཎ་ཆེན་ཁོ་རང་དགེ་སློང་ཆོས་ཅན་རྩད་མ་ཆོད་ཙང་ད་པཎ་ཆེན་གྱིས་མཇལ་ནས་ལོག་འགྲོ་བསམ་པཎ་ཆེན་མཇལ་ཁ་ཕྱིན་པ་རེད། ད་མཇལ་ཁ་ཕྱིན་ཙང་མཇལ་ཁ་ཕྱིན་ཤོད་ཙང་ཁོ་རང་དགེ་སློང་ཆོས་ཅན་དེ་པཎ་ཆེན་ཆོས་ཅན་རེད་དེ་ཡིན་པ་རེད། ངོ་ཤེས་ཀྱི་རེད་བ། ཡ་ད་ངའི་དགེ་སློང་ཡ་གི་པཎ་ཆེན་རེད་དེ་ཡ་སང་ལམ་སང་ཁོ་རང་པཎ་ཆེན་ཕ་ཡི་ངོ་ཤེས་ཀྱི་རེད་བ་ཅེས། ཨ་ནི་ཕ་ཕེབས་རོགས་གནང་། ད་ཁྱེད་རང་འདིར་བཞུགས་མ་ཕེབས་རོགས་ཟེར། ང་ད་འགྲོ་ཡ་ཡོད་མ་རེད་གསུངས། ད་ཁྱེད་རང་ཕེབས་རྒྱུ་མེད་ན་ཁྱེད་རང་སྐུ་ཚབ་ཀྱིས་ང་ལ་བེ་ཆེ་མཆོད་གནས་ཀྱི་སྒུག་སྒུག་ཏུ་དྲག་ག་ཅིག་གཏོང་རོགས་ཞེས་གསུངས་ནས་ཁོང་གི་སྐུ་ཚབ་ལ་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་གཏོང་བ་གནང་བ་རེད། དཀོན་མཆོག་རྒྱལ་མཚན་ད་འདི། པཎ་ཆེན་བློ་བཟང་ཆོས་རྒྱན་གྱི་སྙན་བརྒྱུད་འཛིན་པའི་སློབ་མ་གཙོ་བོ་གཅིག་དཀོན་མཆོག་རྒྱལ་མཚན་རེད། གཅིག་པཎ་ཆེན་འདིར་མཁས་གྲུབ་ཆོས་རྒྱན་གྱི་སློབ་མ་གཅིག་རྗེ་བཙུན་བློ་བཟང་དམ་ཆོས་རེད། ཁ་ཤས་ཡོད་རེད། གྲྭ་ཁ་ཤས་ཡོད་རེད། དེའི་ནང་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་དེ་ཕར་ཚབ་ལ་གཏོང་བ་གནང་ཡ་དེ་རེད་ལ། ད་རིང་འདི་གི་བླ་བརྒྱུད་དེ་ན་དཀོན་མཆོག་རྒྱལ་མཚན་དེ་རེད། བློ་བཟང་དམ་ཆོས་དེ་བརྒྱུད་པ་ཡན་པ་ཚོ་ན་ཡོང་། ཡང་ས་གཅོད་ཀྱི་བརྒྱུད་པ་ནང་ལ་བརྒྱུད་ས་དེ་བློ་བཟང་དམ་ཆོས་ཡིན་པ་ཡོད། འདི་ནང་ལ་བདེ་མཆོག་གི་བརྒྱུད་པ་དེ་དཀོན་མཆོག་རྒྱལ་མཚན་རེད། ད་ཨ་ལིང་འདི་པུ་རུ་སང་ཚེ་ནང་ཞུ་ཡ། སངས་རྒྱས་ཞིང་དུ་མི་བསྟན་པ་ཡི། འགྲོ་ཀུན་རྣམ་པར་སྦྱོང་བ་ཞེས།